པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་ལེ་ཚན་སྔ་མའི་གི་འཕྲོས། ལེ་ཚན་སྔ་མ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པ་ཟེར། ད་དེའི་གི་འཕྲོས་དེ། དེའི་འཕྲོས་ནས་མར་རྒྱུན་བསྐྱངས་ནས་གཙོ་བོ་བྱ་ཚིག་ཙམ་པོ་བའི་སྐོར་ལ་ཞུ་ཡ་ཡིན། ད་ད་ལྟ་སྐབས་སུ་བབ་པ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གི་ས་བཅད་11་གི་ནང་ནས་དགུ་པ། ཕན་ཚུན་ཟླ་བོར་གྱུར་པའི་རྣམ་གཞག་བཤད་པ་ཟེར། ད་དེ་ལ་ཡང་ད་རིགས་བསྡུས་བཞག་པ་ཡིན་ན་རིགས་རྣམ་པ་བཞི་ཡོད། བཞི་གི་ནང་ནས་དང་པོ་གཉིས་པ་གསུམ་པ་དེ་ལེ་ཚན་སྔ་མའི་ནང་ལ་ཞུས་གྲུབ་ནས། ད་དེ་རིང་རིགས་བཞི་པ་དེ། བཞི་པ་དེ་གང་ཡིན་ཟེར་ན། ཡིག་ཐོག་ཏུ་འཁོད་ཀྱང་དག་ཡིག་དང་ཚིག་མཛོད་དུ་བྱེད་མེད་ལས་ཚིག་ཅེས་ཨ་ནི་མ་འཁོད་པ། ད་འདི་རེད་ད། ད་བྱེད་འབྲེལ་ལས་ཚིག་གི་ཟླ་བོར་གྱུར་པའི་གི་ཨ་ནི་བྱེད་མེད་ལས་ཚིག་བྱེད་འབྲེལ་ལས་ཚིག་གི་ཟླ་བོར་གྱུར་པའི་གི་བྱེད་མེད་ལས་ཚིག་དེ་སྐད་ཀྱི་ཐོག་ལ་ཡོད་པ་ནང་བཞིན་བྱས་ནས་ཡི་གེ་གི་ཐོག་ལ་ཡང་འཁོད་ཡོད་པ། ད་ཡི་གེ་ཐོག་ལ་འཁོད་ཟེར་དུས་ང་རང་ཚོའི་བོད་ཀྱི་གསུང་རབ་དེ་ཚོའི་ནང་ལ། བོད་ཀྱི་བསྟན་བཅོས་འདི་ཚོ་གི་ནང་ལ། བོད་ཀྱི་དེབ་དེ་ཚོ་གི་ནང་ལ་བྱེད་མེད་ལས་ཚིག་གི་ངོ་བོའི་གི་ཐོག་ནས་བེད་སྤྱོད་བཏང་བཞག་པ་དེ་འདྲ་ཅིག་ལ་ཡིག་ཐོག་ཏུ་འཁོད་ཟེར་གི་རེད་བ། དེ་ལྟ་བུའི་གི་བྱེད་མེད་ལས་ཚིག་དེ་ཡིག་ཐོག་ཏུ་འཁོད་ཀྱང་། ཡིན་ན་ཡང་ང་རང་ཚོ་གི་དག་ཡིག་དང་ཚིག་མཛོད་དེའི་ནང་ལ་འདི་བྱེད་མེད་ལས་ཚིག་རེད་ད་ཟེར་ནས་ངོས་བཟུང་མ་གནང་བ། འདི་བྱེད་མེད་ལས་ཚིག་ཡིན་པ་ཡིན་ན་འདི་བྱེད་མེད་ལས་ཚིག་རེད་ཟེར་ནས་ངོས་འཛིན་གནང་ནས། འདི་བྱེད་མེད་ལས་ཚིག་གི་ངོ་བོའི་ཐོག་ནས་འགྲེལ་བཤད་གནང་བཞག་པ་དང་། དེ་གི་དུས་གསུམ་གྱི་རྣམ་གཞག་བྱས་བཞག་པ་དེ་འདྲའི་རྩ་བ་ཉིད་ནས་འཁོད་མེད་པ། འོ་དེ་འདྲ་ཅིག་ཡང་ཡོད་རེད། འོ་འདུག་བྱས་ནས་ད་ཁ་སང་གོང་དུ་ཞུས་པའི་རིགས་སྣ་དང་པོ་གཉིས་པ་གསུམ་པ་དང་ཡང་འདི་ཅུང་ཟད་འདྲ་གི་ཡོད་མ་རེད། ད་འདི་ག་འདྲ་འདྲ་བོ་ཅིག་བཞག་དགོས་རེད་ཟེར་ན། ད་འདི་དང་པོ་དེ་ལ་ང་རང་ཚོ་གི་ལས་སླ་ཅིག་ཞུས་པ་ཡིན་ན། ད་བྱེད་མེད་ལས་ཚིག་གཞི་བཞག་བྱེད་དགོས་རེད། ད་ལྟ་ག་རེ་རེད་ཟེར་ན་བྱེད་མེད་ལས་ཚིག་སྐད་ཐོག་ཏུ་ཡོད་པ་ནང་བཞིན་ཡིག་ཐོག་ཏུ་འཁོད་ཀྱང་དག་ཡིག་དང་ཚིག་མཛོད་དུ་བྱེད་མེད་ལས་ཚིག་ཅེས་མ་འཁོད་པ། དཔེར་ན་ང་རང་ཚོ་གི་དཔེ་ཆེས་ཡོངས་སུ་གྲགས་པའི་གི་གཅིག་བཞག་ན་འདི་ཕེབས་ཟེར་བ་དེ། ཨོ། ད་འདི་ཕེབས་ཟེར་བ་དེ་ཨ་ནི་བྱེད་འབྲེལ་ལས་ཚིག་རེད། བྱེད་མེད་ལས་ཚིག་རེད་ཟེར་ན་ཨ་ནི་བྱེད་མེད་ལས་ཚིག་ཡིན། ད་འདི་ཕེབས་ཟེར་དེ་ཡང་ང་རང་ཚོ་བླ་མ་ཕེབས། བླ་མ་བྱོན། ཨོ། ཕར་འགྲོ་བའི་གི་དོན་དག་གི་ཞེ་ས་ལ་ཕེབས་ཟེར་ཆོག་དེ་གོ་ཡ་མ་ཡིན་པ་བྱས། འདི་ཕེབས་ཟེར་ཡ་ཅིག་ཡོད་རེད་ང་རང་ཚོ་གི་ཡིག་ཐོག་ལ། ད་འདི་ཕེབས་འདི་བྱེད་མེད་ལས་ཚིག་རེད། ཨ་ནི་ག་རེ་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་རེད་ཟེར་ན། བྱེད་འབྲེལ་འདིའི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ག་རེ་ཟེར་ན་ཕབ་ཟེར་ནས། འོ་འདུག་བྱས་ནས། འདུག་བྱས་ནས་ཕབ། འདི་དུས་ཕབ་ནས་ཕེབས། འདུག་བྱས་ནས་སླེབས་ཀྱི་རེད་བ། ཕབ་ནས་ཕེབས། འོ་འདུག་བྱས་ནས། ད་འདི་ཕབ་ཟེར་དུས་བྱེད་འབྲེལ་ལས་ཚིག་བྱས། འདིའི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ཕེབས་བཞག་ཕེབས་ཀྱི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ཨ་ནི་ཕབ་བཞག་ནི་ཡང་ད་གཞན་པ་ཅིག་ཞུས་པ་ཡིན་ན་ནི་ཕབ། ཨ་ནི་བབས། འོ་དེ་འདྲ་ཡོད་རེད་བ། འོ་འདུག་བྱས་ནས་ཕབ་ནས་བབས་པ་དང་མ་ཕབ་པར་བབས་པ། དཔེར་ན་ཆར་པ་ལྟ་བུ་ཡིན་ན། ཆར་པ་ཡིན་ན་ཆར་པ་ཕབ་ནས་ཨ་ནི་བབས་པ་ཅིག་དང་། ཆར་པ་མ་ཕབ་པར་བབས་པ་ཅིག་རྣམ་པ་གཉིས་ཡོད་རེད་བ། ཆར་པ་མ་ཕབ་པར་ཨ་ནི་རང་བཞིན་གྱིས་བབས་པ། རང་བཞིན་གྱིས་ནི་ཁོ་རང་བབས་པའི་གི་དུས་ཚོད་ལ་ཤར་ཡོང་དུས་བབས་སོང་བ་དེ་འདྲ་ཅིག་ཡོད་རེད་བ། དེ་དུས་ཕབ་ནས་བབས་པ་དང་ཆར་པ་ཕབ་ནས་བབས་པ་དང་ཆར་པ་མ་ཕབ་པར་བབས་པ་རྣམ་པ་གཉིས་ཡོད་རེད་བ། དེ་ཕབ་འདི་ལྟ་བུའི་ཆར་པ་འདྲ་དབང་དུ་བཏང་ན་ཆར་པ་ཕབ་ཨ་ནི་ཆར་པ་བབས་རྣམ་པ་གཉིས་ཡོད་རེད། ཆར་པ་ཕབ་ཟེར་དུས་བྱེད་འབྲེལ་ལས་ཚིག་རེད། ཆར་པ་བབས་ཟེར་དུས་བྱེད་མེད་ལས་ཚིག་རེད་བ། འོ་འདི་ནང་བཞིན་བྱས་ནས་ད་འདི་ཡང་ཁ་ཁ་ཅིག་ལ་གོ་དགོས། ཆར་པ་ལ་གོ་དགོས་ར། ད་ད་ལྟ་སྐབས་སུ་བབས་པ་འདི་ཕབ་ནས་ཕེབས་ཟེར་དེ་ག་རེ་ཟེར་ན་གཏན་ལ་ཕབ་ནས་ཕེབས་ཟེར་རྣམ་པ་གཉིས་ཡོད་རེད་བ། ནམ་རྒྱུན་ང་ཚོ་ཡོངས་གྲགས་ཐོག་ལ་བཤད་ཡོང་དུས། གཏན་ལ་ཕབས། འོ་འདུག་བྱས་ནས་གཏན་ལ་ཕབ་པ་དང་ཨ་ནི་གཏན་ལ་ཕེབས། འོ་འདུག་བྱས། འོ་འདུག་བྱས་ནས་ད་འདི་གཏན་ལ་ཕབ་ཟེར་དུས་སྐབས་སུ་ལ་འདི་བྱེད་འབྲེལ་ལས་ཚིག་རེད། གཏན་ལ་ཕེབས་ཟེར་དུས་འདི་བྱེད་མེད་ལས་ཚིག་རེད། ད་འདི་ངེས་པར་དུ་མཁྱེན་དགོས་རེད། ད་འདི་དུས་གཏན་ལ་ཕབ་ནས་ཨ་ནི་ཕེབས། འོ་འདུག་བྱས་ནས་སླེབས་ཀྱི་རེད། གཏན་ལ་མ་ཕབ་པར་ཕེབས། འོ་འདི་དུས་གཏན་ལ་ཕབ་ཟེར་དུས་བྱེད་འབྲེལ་ལས་ཚིག་གཏན་ལ་ཕེབས་ཟེར་དུས་བྱེད་མེད་ལས་ཚིག་ད་འདི་ནམ་རྒྱུན་ནས་གཏན་ལ་འབེབས་ཟེར་དུས་འདི་གི་ད་ལྟ་བ་དེ་རེད་བ། ཨ་ནི་གཏན་ལ་དབབ་ཟེར་ན་འདི་མ་འོངས་པ་དེ་རེད་བ། ཨ་ནི་གཏན་ལ་ཕོབ་ཤིག་ཟེར་ན་འདི་སྐུལ་ཚིག་དེ་རེད་བ། འོ་འདི་བྱ་ཚིག་རྣམ་པ་བཞི་འདི་གི་ཟླ་བོར་གྱུར་པའི་ཨ་ནི་བྱེད་མེད་ལས་ཚིག་འདི་ག་རེ་བཞག་དགོས་རེད་ཟེར་ན་ཕེབས་ཟེར་ནས། ད་འདི་ང་རང་ཚོ་གི་དམ་པ་གོང་མ་རྣམས་ཀྱི་གསུང་རབ་ནང་ལ་ཧ་ཅང་གི་མང་པོ་བེད་སྤྱོད་བཏང་གནང་བ་རེད། ལྷག་པར་དུ་སྔགས་ཀྱི་གསུང་རབ་དེ་ཚོ་ནང་ལ་འདི་ཕེབས་དེ་མང་པོ་ཡོད་རེད། གང་ཡིན་ཟེར་ན་སྔགས་ཀྱི་གསུང་རབ་ནང་ལ་ལྟ་བ་དེ་མང་པོ་བཤད་དུས་ལྟ་བ་གཏན་ལ་ཕབ་ཟེར་ང་རང་ཚོ་ཡོངས་གྲགས་ཐོག་ལ་བཤད་ཡ་ཡོད་རེད་བ། ལྟ་བ་གཏན་ལ་ཕབ། གནས་ལུགས་གཏན་ལ་ཕབ། ལྟ་བ་ག་རེ་གཏན་ལ་ཕབ་ཟེར་ན་ལྟ་བ་དེ་རེད་བ། ལྟ་བ་གཏན་ལ་ཕབ་ཟེར་དུས་བྱེད་འབྲེལ་ལས་ཚིག་རེད། བྱེད་པ་པོ་ཡི་རྩོལ་བ་སྟོན་དགོས་རེད་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡོད་པ་སྟོན་དགོས་རེད། ད་ལྟ་བ་གཏན་ལ་ཕེབས་ཟེར་དུས་འདིའི་ལྟ་བ་དེ་ཡང་དེ་སྦྱར་ནས་ལྟ་བ་གཏན་ལ་ཕེབས་ཟེར་དུས་ཡང་བྱེད་མེད་ལས་ཚིག་རེད། འདི་གི་ག་རེ་ཟེར་ན་བྱེད་པ་པོའི་རྩོལ་བ་གནང་གི་མ་རེད། བྱེད་པ་པོའི་རྩོལ་བ་སྟོན་གི་ཡོད་མ་རེད། འདི་ག་རེ་ཟེར་ན་ལྟ་བ་ཁོ་རང་གཏན་ལ་ཕེབས་སོང་བ་ཅིག་ལྟ་བ་ཁོ་རང་གི་སྟེང་གི་འཕོ་འགྱུར་དེ་བྱ་བ་དཔེར་ན་ཤིང་ཆད་ཟེར་བ་ནང་བཞིན་འཁོར་ལོ་འཁོར་ཟེར་བ་ནང་བཞིན་བྱས་ནས་འདི་ག་རེ་ཟེར་ན་ལྟ་བ་གཏན་ལ་ཕེབས་ཟེར་ཏེ་འདི་ཕབ་ཀྱི་བྱེད་མེད་ལས་ཚིག་དེ་ག་རེ་ཕེབས། ལྟ་བ་གཏན་ལ་ཕབ་ནས་ཨ་ནི་ལྟ་བ་གཏན་ལ་ཕེབས་སོང་བ་ཅིག་དང་ཡང་ལྟ་བ་གཏན་ལ་མ་ཕབ་པར་རང་བཞིན་གྱིས་ཁོ་རང་སྐྱེས་སྟོབས་ཀྱི་ཤེས་རབ་ཤུགས་ཆེན་པོ་དེ་འདྲས་ཡོད་པ་སོང་ཙང་སྐྱེ་བ་སྔོན་མ་བྱམས་པ་སྔོན་སོང་ཤུགས་ཆེན་པོ་ཡོད་པ་སོང་ཙང་ལྟ་བ་གཏན་ལ་མ་ཕབ་པ་ཡིན་ན་ཡང་ལྟ་བ་གཏན་ཚིགས་དུ་མ་ལ་བརྟེན་ནས་གཏན་ཚིགས་ཀྱི་རྣམ་གྲངས་མང་པོ་ལ་བརྟེན་ནས་ལྟ་བ་གཏན་ལ་མ་ཕབ་པ་ཡིན་ན་ཡང་ཁོ་རང་བཞིན་གྱིས་ཁོ་རང་ལྟ་བ་གཏན་ལ་ཕེབས་འགྲོ་མཁན་དེ་འདྲས་ཡོད་རེད་བ། དེ་ཕེབས་ཟེར་དུས་རང་བཞིན་གྱིས་གཏན་ལ་ཕེབས་སོང་རེད་བ། ལྟ་བ་དེ་རང་བཞིན་གྱིས་གཏན་ལ་ཕེབས་ཟེར་དེ་མཁྱེན་སོང་ཨ། རང་བཞིན་གྱིས་གཏན་ལ་ཕེབས། འདི་ག་རེ་ཟེར་ན་ལྟ་བ་དེ་རང་བཞིན་གྱིས་གཏན་ལ། འདི་ག་རེ་ཟེར་ན་ལྟ་བ་དེ་རྩོལ་བ་ལ་བརྟེན་ནས་གཏན་ཚིགས་ལ་སོགས་པའི་རྩོལ་བ་ལ་བརྟེན་ནས་ཕབ་ཟེར་ནས་འདི་དུས་ཕབ་ནས་ཕེབས། ལྟ་བ་གཏན་ལ་ཕབ་ནས་ད་ཁོ་ལྟ་བ་གཏན་ལ་ཕེབས་ཤག་འོ་འདུག་ཞིག་ལབ་དགོས་རེད་བ། འདི་དུས་ཙ་ནས་འདི་ག་རེ་བྱེད་འབྲེལ་ལས་ཚིག་འདི་འོག་དེ་བྱེད་མེད་ལས་ཚིག་འདི་དུས་འདི་བྱེད་འབྲེལ་ལས་ཚིག་འདི་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་འདི་ག་རེ་ཟེར་ན། ཕེབས་ཞེས་པ་ཅིག་ཡོད་རེད། ཡོད་པ་འདི་སྐད་ཐོག་ལ་ཡང་ཡོད་རེད། ང་རང་ཚོ་སྐད་ཐོག་ལ་ཡང་ཡོད་རེད་ལ། སྐད་ནང་ལ་ཡོད་པ་ནང་བཞིན་བྱས་ནས་ཡི་གེ་གི་ཐོག་ལ་ཡང་ཡོད་རེད། ང་རང་ཚོ་གསུང་རབ་དམ་པ་གོང་མ་རྣམས་ཀྱི་དཔེ་ཆ་དེ་ཚོ་གསུང་རབ་ནང་ལ་མཇལ་བཞག་ན་དེ་ཧ་ཅང་གི་མང་པོ་ཡོད་རེད། དེ་ཡིན་པ་སོང་ཡོད་རེད་དེ་ཡིན་ན་ཡང་འདི་ཕེབས་ཟེར་བ་དེ་ཨ་ནི་དག་ཡིག་དང་ཚིག་མཛོད་ཀྱི་ནང་ལ་བྱེད་མེད་ལས་ཚིག་རེད་ལབ་ནས་ངོས་འཛིན་གནང་བ་ཡོད་རེད་པས་ཟེར་ན་ད་དག་ཡིག་གསར་བསྒྲིགས་དང་བོད་རྒྱ་ཚིག་མཛོད་ཆེན་པོ་ནང་ལ་ཡོད་མ་རེད། འདི་ཕེབས་ཟེར་ཡ་དེ་བྱེད་མེད་ལས་ཚིག་རེད་ད། བྱེད་མེད་ལས་ཚིག་ཡིན་སྟངས་འདི། ག་རེ་ཟེར་འགྲེལ་བཤད་འདི་གི་དུས་གསུམ་གྱི་རྣམ་གཞག་བྱས་ནས་འདི་གི་དཔེར་བརྗོད་དང་བཅས་པའི་སྒོ་ནས་འགྲེལ་བཤད་བརྒྱབ་བཞག་པ་ཡོད་རེད་པས་ཟེར་ན་ཡོད་མ་རེད། འདི་བྱེད་མེད་ལས་ཚིག་རེད་ཟེར་ནས་ཨ་ནི་ངོས་འཛིན་འཁོད་ཡོད་མ་རེད། ངོས་འཛིན་གནང་ཡོད་མ་རེད་ལ་འགྲེལ་བཤད་ཡང་གནང་ཡོད་མ་རེད། དེ་དུས་འདི་ཕེབས་ཟེར་བ་འདི་ཨ་ནི་དག་ཡིག་དང་ཚིག་མཛོད་ནང་ལ་འཁོད་ཡོད་མ་རེད། ཁྱེད་ཚོ་མ་འཁོད་པ་གསལ་པོ་གསལ་རྐྱང་ད་ཁྱེད་རྣམ་པས་ཞིབ་འཇུག་བྱས་ནས་བྱས་ན་ཧ་གོ་རེད་བ། མཁྱེན་གྱི་རེད་བ། ཡིན་ན་ཡང་ད་བྱེད་མེད་ལས་ཚིག་རེད་ལ་དག་ཡིག་དང་ཚིག་མཛོད་ནང་ལ་འཁོད་ཡོད་མ་རེད། འཁོད་མེད་པ་ཡིན་ན་ཁོ་བྱེད་མེད་ལས་ཚིག་མ་ཡིན་པ་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མ་རེད། ད་དེ་ངེས་པར་དུ་མཁྱེན་དགོས་རེད་ད། དག་ཡིག་དང་ཚིག་མཛོད་ནང་ལ་མེད་པ་ཡིན་ན་མེད་པའི་ཁྱབ་པ་ཡོད་མ་རེད། དག་ཡིག་དང་ཚིག་མཛོད་ནང་ལ་བྱེད་མེད་ལས་ཚིག་རེད་ཟེར་ནས་ངོས་འཛིན་མ་གནང་བ་ཡིན་ན་འདི་བྱེད་མེད་ལས་ཚིག་མ་ཡིན་པའི་གི་ངེས་པ་ཡོད་མ་རེད། འོ་ན་ག་རེ་དཔེར་ན་དཔེ་བཞག་ཟེར་ན་མཚན་གཞི་ཞིག་ཞོག་ཟེར་ན་འདི་ཕེབས་ཟེར་བ་དེ་བཞག་དགོས་རེད། ལྟ་བ་གཏན་ལ་ཕེབས་ཟེར་བའི་སྐབས་ཀྱི་འདི་ཕེབས་དེ་དག་ཡིག་དང་ཚིག་མཛོད་ནང་ལ་ཨ་ནི་བྱེད་མེད་ལས་ཚིག་རེད་ལབ་ནས་ངོས་འཛིན་གནང་ཡོད་མ་རེད་དེ་དོན་ལ་ག་རེ་ཆགས་བསྡད་རེད། བྱེད་མེད་ལས་ཚིག་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་སྐད་ཀྱི་ཐོག་ལ་ཡང་ཡོད་རེད་ལ་ཡི་གེ་གི་ཐོག་ལ་ཡང་ཡོད་རེད། འོ་ད་དེ་འདྲས་ཅིག་ཡོད་རེད་ད། རྩོད་མེད་ཡོངས་གྲགས་ཀྱི་སྐད་དང་ཡི་གེ་ཐོག་ལ་ཡོད་ལ། ཨ་ནི་དག་ཡིག་དང་ཚིག་མཛོད་ནང་ལ་བྱེད་མེད་ལས་ཚིག་རེད་ངོས་འཛིན་མ་གནང་བ་དེ་འདྲས་ཡོད། ད་འདི་ཡང་ང་རང་ཚོ། དེ་ནི་དེ་འདྲས་ཀྱི་རྣམ་གཞག་དེ་ཡང་ངེས་པར་དུ་མཁྱེན་དགོས་རེད་ད། དེ་འདྲས་ཀྱི་རྣམ་གཞག་དེ་ཡག་པོ་ཅིག་མ་མཁྱེན། བོད་ཀྱི་གསུང་རབ་དང་། དམ་པ་གོང་མའི་གི་བསྟན་བཅོས་དེ་ཚོ་ཡག་པོ་ཅིག་མང་པོ་ཅིག་མཇལ་མ་མྱོང་མཁན་གྱི་གང་ཟག་འདྲ་བོ་ཡིན་ན་དེ་ཞུ་དག་བཏང་ཡོང་དུས་དེ་ག་འདྲ་བྱེད་འགྲོ་གི་འདུག་ཟེར་ན། འདི་ཕེབས་ཟེར་བ་དེ་ད། ལྟ་བ་གཏན་ལ་ཕེབས་ཟེར་ནས་ཡོད་རེད་བ། ད་ང་རང་ཚོ་གསུང་རབ་ནང་ལ་ལྟ་བ་གཏན་ལ་ཕེབས་གནས་ལུགས་གཏན་ལ་ཕེབས་ཟེར་ནས་འོ་འདུག་བྱས་ནས། ད་ལྟ་བ་གཏན་ལ་ཕེབས་གནས་ལུགས་གཏན་ལ་ཕེབས་དེ་ཁོ་ན་ཉིད་གཏན་ལ་ཕེབས་ཟེར་དུས་དབུ་མ་ཐལ་འགྱུར་བའི་ལྟ་བ་གཏན་ལ་ཕེབས་ཟེར་དེ་ཡོད་རེད་བ། ཨོ། འདི་ལྟ་བ་གཏན་ལ་ཕེབས་ཟེར་ཡོང་དུས་དེ་ནི་འདི་ལྟ་བུ་དེ་དག་ཡིག་དང་ཚིག་མཛོད་ནང་ལ་དངོས་ཡོད་དུས་འདི་མ་རག་རེད་བ། ད་ལྟ་བ་གཏན་ལ་ཕེབས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་གོ་བ་དེ་ཡག་པོ་ཅིག་མེད། ཨ་ནི་མེད་པའི་སྒང་ལ་ཚིག་མཛོད་དང་དག་ཡིག་དངོས་ཡོང་དུས་འདི་མ་རག་ཡོང་དུས་ད་འདི་ཕལ་ཆེར་ནོར་ཡིན་ས་རེད་བསམ་ནས་དེ་མང་པོ་ཅིག་གིས་ཡང་དེ་འདྲའི་བཟོ་འགྲོ་ཡ་ཉེན་ཁ་འདུག་བ། འདི་འགྲེང་བུ་དེ་ཕར་བསུབས་ནས་ཁོ་ནོར་བཅོས་བྱེད་ཀྱི་ཡོད་པ་འདྲ་བོ་བྱས་ནས། དག་ཡིག་དང་ཚིག་མཛོད་ནང་ལ་འདི་མ་རག་དུས་དེ་འདི་འདྲའི་བྱས་ནས་ལྟ་བ་གཏན་ལ་ཕབ་ཟེར་ནས། འདི། འོ་འདུག་བྱས་ནས་འོ་དེ་འདྲའི་བྱེད་འགྲོ་ཡ་ཉེན་ཁ་འདུག་བ། དེ་འདྲའི་བྱེད་ཀྱི་ཡོད་རེད། ད་ཁ་ཤས་ཀྱིས་དེ་འདྲའི་བྱེད་ཡ་དེ་འདྲའི་མཐོང་ཡ་འདུག་བ། དེ་འདྲའི་བྱས་ན་དེ་འགྲིག་གི་ཡོད་མ་རེད། འདི་ག་རེ་ཆགས་སོང་རེད། བྱེད་འབྲེལ་ལས་ཚིག་ཆགས་འགྲོ་གི་རེད། འདི་འགྲེང་བུ་དེ་བསུབས་བཞག་ན་བྱེད་འབྲེལ་ལས་ཚིག་ཆགས་འགྲོ། ཨ་ནི་དེ་ཡིན་དུས་ལྟ་བ་གཏན་ལ་ཕེབས་ཟེར་བ་དང་ལྟ་བ་གཏན་ལ་ཕབ་ཟེར་བ་གཉིས་ལ་གནམ་ས་གི་ཁྱད་པར་ཡོད་རེད་བ། རྦད་ཁོ་རང་གནམ་ས་གི་ཁྱད་པར། གཅིག་བྱེད་པ་པོ་འབུར་དུ་ཐོན་ཡོང་གི་རེད། གཅིག་བྱ་བའི་ཡུལ་གྱི་འཕོ་འགྱུར་དེ་འབུར་དུ་ཐོན་ཡོང་གི་རེད། དེ་རྦད་ཁོ་རང་དེ་བསྟན་བཅོས་རྩོམ་པ་པོ་གི་དགོངས་པ་དང་འགལ་འགྲོ་གི་རེད་བ། ཁོ་རང་གིས་ག་རེ་མཚོན་འདོད་ཡོད་ན་དེ་ཏག་ཏག་ཁོ་རང་བཞག་དགོས་རེད་བ། འོ་འདུག་བྱས་ནས་ད་དེ་ལྟ་བ་གཏན་ལ་ཕེབས་ཟེར་བ་དེ་ལ་ས་མཐའ་ཡོད་པ་དང་མེད་པ་གཉིས་ཡོད་རེད་ད། བསྟན་བཅོས་རྣམས་ཀྱི་ནང་སུ་ལྟ་བ་གཏན་ལ་ཕེབས་ཟེར་ནས་ས་མཐའ་མེད་པ་ཡང་བྲིས་པ་ཡོད་རེད། ཡང་ལྟ་བ་གཏན་ལ་ཕེབས་ཟེར་ནས་ས་མཐའ་ཡོད་པ་ཡང་བྲིས་པ་ཡོད་རེད། ད་དེ་ག་རེ་བྲིས་ན་འགྲིག་ཟེར། ཡིན་ན་ཡང་ད་གཙོ་བོ་ས་མཐའ་ཡོད་པ་དེ་གི་དབང་དུ་བཏང་ན་ཡག་ག་འདུག་མང་ཆེ་བ་དེ་ས་མཐའ་ཡོད་པ་དེ་རེད། འོ་འདུག་བྱས་ནས་ཡང་འདི་ཕར་བསུབས་ནས་དེ་འདྲས་བཟོ་བཞག་ན་ལྟ་བ་གཏན་ལ་ཕབ་ཟེར་ནས་ཚང་མ་ཕབ་ཕབ་ཕབ་ཟེར་ནས་བཟོ་བཞག་ན་ཨ་ནི་བྱེད་མེད་ལས་ཚིག་དེ་མིན་པ་བྱས་ནས་བྱེད་འབྲེལ་ལས་ཚིག་ཆགས་འགྲོ་ར། འོ་འདུག་བྱས་ན་འགྲིག་གི་ཡོད་རེད་པས་ཟེར་ན་འགྲིག་གི་ཡོད་མ་རེད། དེ་ཡིན་པ་སོང་ཙང་། མཐའ་གཅིག་ཏུ་དག་ཡིག་དང་ཚིག་མཛོད་ལ་སྐྱབས་བཅོལ་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། ད་དག་ཡིག་དང་ཚིག་མཛོད་ནང་ལ་འཁོད་ཡོད་ན་ད་དེ་ཁོ་ཡོད་པ་ཅིག་བརྩི་དགོས་རེད་བ། ཡོད་པ་རང་རེད། ཡོད་པའི་ཁྱབ་པ་ཡོད་རེད། དག་ཡིག་དང་ཚིག་མཛོད་ནང་ལ་འཁོད་ཡོད་ན་བོད་ཀྱི་ཡི་གེ་ཐོག་ལ་ཡང་ཡོད་པའི་ཁྱབ་པ་ཡོད་རེད་ལ། བོད་ཀྱི་སྐད་ཀྱི་ཐོག་ལ་ཡང་ཡོད་པའི་ཁྱབ་པ་ཡོད་རེད། ཡིན་ན་ཡང་བོད་ཀྱི་སྐད་ཀྱི་ཐོག་ལ་ཡོད་པ་དང་ཡི་གེ་ཐོག་ལ་ཡོད་པ་ཡིན་ན་དག་ཡིག་དང་ཚིག་མཛོད་ནང་ལ་འཁོད་པའི་ངེས་པ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ཡིན་དུས་དག་ཡིག་དང་ཚིག་མཛོད་ལ་མེད་ན་མེད་པའི་གི་ཁྱབ་པ་ཡོད་མ་རེད། མེད་པ་བརྩི་རྒྱུ་ཡོད་མ་རེད་ཟེར། དཔེར་ན་འདི་ལྟ་བུ་ཆོས་ཅན་ཟེར། འོ་དེ་ད་དེ་རྩོད་མེད་ཡོངས་གྲགས་ཀྱི་རེད་ད། ད་ད་ལྟ་སྐབས་སུ་བབ་པ། བྱེད་མེད་ལས་ཚིག་ལ་ཞུས་རོགས། ད་འདིའི་རིགས་བསྒྲེས་ནས་ཡང་བྱེད་འབྲེལ་ལས་ཚིག་ལ་ཡང་ཞུས་པ་ཡིན་ན་འགྲིག་གི་ཡོད་རེད། ད་ཡིག་ཐོག་ཏུ་ཡོད་ཀྱང་དག་ཡིག་དང་ཚིག་མཛོད་དུ་བྱེད་འབྲེལ་ལས་ཚིག་ཅེས་མ་འཁོད་པ། ངོས་འཛིན་མ་འཁོད་པ། དཔེར་ན་ག་རེ་བཞག་ཟེར་ན། དཔེར་ན་ང་རང་ཚོ་གི་ག་རེ་ཟེར། འདི་དཔེར་ན་འདི་འདྲ་རེད་ད། འདི་ཞབས་ཀྱུ་མ་ཡིན་པ་བྱས། འགྲེང་བུ་རེད་ད། རིལ་ཟེར་བ་ཅིག་ཡོད་རེད་བ། རིལ། འོ་འདུག་བྱས་ནས། ད་འདི་ཡོངས་གྲགས། ད་འདི་ད་ལྟ་འདི་ཞིག་ཡོད་རེད་ད། རིལ་ཟེར་བ་འདི་ག་རེ། བྱེད་མེད་ལས་ཚིག་རེད་བ། ད་བྱེད་མེད་ལས་ཚིག་དེའི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ། སྐད་ཀྱི་ཐོག་ལ་ཨེ་ཡོད་ཟེར་ན་ཡོད། མཁྱེན་སོང་ང་། དེ་ག་ནང་བཞིན་བྱས་ནས་ཡི་གེའི་ཐོག་ལ་ཨེ་ཡོད་ཟེར་ན་ཡི་གེའི་ཐོག་ལ་ཡང་ཡོད། སྐད་དང་ཡི་གེ་གཉིས་ཀའི་ཐོག་ལ་ཡོད་རེད་དེ། ཡིན་ན་ཡང་དག་ཡིག་དང་ཚིག་མཛོད་དུ་འདི་བྱེད་འབྲེལ་ལས་ཚིག་རེད་ཟེར་ནས་ངོས་འཛིན་གནང་བཞག་པ་དང་། འདིའི་འགྲེལ་བཤད་གནང་བཞག་པ། དཔེར་བརྗོད་གནང་བཞག་པ་དེ་འདྲས་འཁོད་ཡོད་རེད་ཟེར་ན་ད་དེ་འཁོད་ཡོད་མ་རེད། དཔེར་ན་འདི་རིལ་ཟེར་བ་འདི་གི་བྱེད་འབྲེལ་ལས་ཚིག་དེ་ག་འདྲས་འབྲི་དགོས་རེད་ཟེར་ན། འོ་དེ་འདྲ་བྱས་ནས་རིལ་ཟེར་བ་རེད་བ། ང་རང་ཚོ་ཡོངས་གྲགས་ཐོག་ལ་བོད་ཀྱི་སྐད་ཀྱི་ཐོག་ལ་རིལ་ཟེར། ད་བ་ར་ད་ར་གི་གུ་རི་ལ་རིལ། འོ་རིལ་ཟེར་བ་དེ་ག་རེ་གི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་རེད་ཟེར་ན་རིལ་བའི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་རེད། དེ་ནི་རིལ་ནས་རིལ། འོ་འདུག་བྱས་ནས་ད་དེ་འདྲ་ཡོད་རེད་བ། རིལ་ནས་རིལ་བ་དང་། མི་དེ་ཁོ་མར་རིལ་ནས་རིལ་བ་ཅིག་དང་། མར་མ་རིལ་བ་ཅིག་ནས་ཁོ་རང་གཟུགས་པོ་སྐྱོ་བོ་ཡིན་ནས་རང་བཞིན་གྱིས་རིལ་འགྲོ་བ་རྣམ་པ་གཉིས་ཡོད་རེད་བ། རིལ་ནས་རིལ་བ་དང་མ་རིལ་བ་རང་བཞིན་གྱིས་རིལ་འགྲོ་བ་རྣམ་པ་གཉིས་ཡོད་རེད་བ། འདི་བྱེད་མེད་ལས་ཚིག་རེད། འདི་བྱེད་འབྲེལ་ལས་ཚིག་རེད། འདི་གཉིས་ཕན་ཚུན་ཟླ་བོར་གྱུར་པ་རེད་ད། ཕན་ཚུན་ཟླ་བོར་གྱུར་པ། རིལ་ནས་རིལ་བ། ད་དེ་ང་རང་ཚོ་གི་སྐད་ཀྱི་ཐོག་ལ་ཡང་རྩོད་མེད་ཡོངས་གྲགས་ཐོག་ནས་ཡོད་དེ་རེད་བ། མི་གཅིག་ཁོས་མི་རིལ་སོང་ཟེར་ཡོད་རེད་བ། དེ་སྐད་ཀྱི་ཐོག་ལ་ཡང་རྩོད་མེད་ཡོངས་གྲགས་ཐོག་ལ་ཡོད་རེད། དཔེར་ན་དེ་ག་ནང་བཞིན་བྱས་ནས་ཡི་གེ་ཐོག་ལ་ཡང་ཡོད་རེད། དེ་རིལ་ཟེར་ཡི་གེ་དེ་བྲིས་བཞག་ཡོད་རེད་བ། ཡིན་ན་ཡང་ཡོད་རེད་དེ། དག་ཡིག་དང་ཚིག་མཛོད་ཀྱི་ནང་ལ་དེ་འདི་བཀོད་ནས་ཨ་ནི་བྱེད་འབྲེལ་ལས་ཚིག་རེད་ཟེར་ནས་ངོས་འཛིན་གནང་བཞག་པ། འགྲེལ་བཤད་གནང་བཞག་པ་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་འདུག་བྱས་ནས་དེ་ཡིན་པ་སོང་ཙང་ཡང་དག་ཡིག་དང་ཚིག་མཛོད་ནང་ལ་མེད་པ་སོང་ཙང་འདི་མེད་པ་བརྩིས་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད་ད་ཟེར་ནས། འོ་འདུག་བྱས་ནས་དཔེར་ན་རིལ་ནས་རིལ་ཟེར་ར། ད་དག་ཡིག་དང་ཚིག་མཛོད་ནང་ལ་ཡང་སྐད་དང་ཡི་གེ་ཐོག་ལ་ཡོད་པ་ནང་བཞིན་བྱས་ནས་དག་ཡིག་དང་ཚིག་མཛོད་ནང་ལ་འཁོད་བསྡད་པ་དེ་དཔེར་ན་ག་རེ་བཞག་ཟེར་ན། དཔེར་ན་ལངས་ཟེར་ར། དཔེར་ན་ལངས་འདྲ་བོ་བཞག་ན། ད་དེ་ལངས་འདྲ་བོ་བཞག་ན་ད་དེ་འདས་ཚིག་གཞིར་བཞག་ཅིག་རེད། ད་དེ་ལ་དུས་གསུམ་སྐུལ་ཚིག་དང་བཅས་པ་ཡོད་རེད་བ། ལངས། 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 ལོངས་ཤིག་འདུག་བྱས་ནས་ཡོད་རེད་བ་ཡ། འོ་དེ་ད་དེ་བྱེད་མེད་ལས་ཚིག་རེད་བ། དེ་དུས་མར་རིལ་ནས་ཡར་ལངས་པ། ད་ང་རང་ཚོ་སྐད་ཆ་ག་རེ་ཡོད་རེད་བ། མར་རིལ་ཡར་ལངས། འོ་དེ་མར་རིལ་ཡར་ལངས། ད་དེ་འདྲའི་ལབ་ཡ་ཡོད་རེད་བ། ད་འདི་གཉིས་ཡང་ཟླ་བོ་རེད་ཟེར་བའི་དོན་དག་མ་རེད། ད་འདི་གཉིས་ཀ་བྱེད་མེད་ལས་ཚིག་རེད་བ། འདི་སྐད་ཆ་དེ་འདྲའི་བཤད་ཡ་ཅིག་ཡོད་རེད་བ། ད་འདི་གི་ལངས་འདི་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་འདི་བོད་ཀྱི་སྐད་ཀྱི་ཐོག་ལ་ཨེ་ཡོད་ཟེར་ན་ཡོད་རེད། ག་རེ་ལ་བླངས་ཟེར་བ། བླངས་ནས་ལངས་པ་ཟེར་བ་རེད་བ། འདི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་འདི་ག་རེ་བཞག་པ་རེད་ཟེར་ན་ཡར་བླངས་ཟེར་བ་རེད་བ་ཡ། འོ་དེ་ཡར་བླངས་ཡར་ལངས། འདུག་བྱས་ནས་ཡར་བླངས་ཟེར་དུས་བྱེད་འབྲེལ་ལས་ཚིག་རེད། ཡར་ལངས་ཟེར་དུས་བྱེད་མེད་ལས་ཚིག་རེད། དེ་དུས་ཡར་བླངས་ནས་ལངས་པ་དང་ཡར་མ་བླངས་མི་དགོས་པ་བྱས་ནས་ཡར་མ་བླངས་པར་རང་བཞིན་གྱིས་ལངས་པ་རྣམ་པ་གཉིས་ཡོད་རེད་བ། འདི་ལངས་པ་དེ་ལ་གཉིས་ཡོད་རེད། བླངས་ནས་ལངས་པ་གཅིག་དང་མ་བླངས་པར་རང་བཞིན་གྱིས་ལངས་པ་རྣམ་པ་གཉིས་ཡོད་རེད་བ། འོ་འདི་ནང་བཞིན་ད་འདི་བླངས་ནས་ལངས་ཟེར་གྱི་འདུག་བ། འདི་ལྟ་བུ་གི་བྱེད་འབྲེལ་ལས་ཚིག་འདི། འདི་བྱེད་མེད་ལས་ཚིག་གི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་འདི་བོད་ཀྱི་སྐད་ཀྱི་ཐོག་ལ་ཡང་ཡོད་རེད། བོད་ཀྱི་ཡི་གེ་གི་ཐོག་ལ་ཡང་ཡོད་རེད། ཡོད་པ་ནང་བཞིན་བྱས་ནས་དག་ཡིག་དང་ཚིག་མཛོད་ནང་ལ་ཡང་འདི་བྲིས་བྱས་འདི་གི་དུས་གསུམ་གྱི་དབྱེ་བ་ཕྱེ་བྱས་འདུག་བྱས་ནས་བླངས། ཨ་ནི་ལོངས། བླངས། ཨ་ནི་ལོངས་ཟེར་ནས། འོ་འདུག་བྱས་ནས་བྱ་ཚིག་བཞི་བཀོད། འདི་ལ་ཡང་བྱེད་འབྲེལ་ལས་ཚིག་ཡིན་ཟེར་ནས་ངོས་འཛིན་བྱས། བྱ་བྱེད་ཐ་དད་པའི་ལས་ཚིག་ཡིན་ཟེར་ནས་ངོས་འཛིན་བྱས་ནས་དཔེར་བརྗོད་དང་བཅས་པའི་སྒོ་ནས་བྲིས་བཞག་ཡོད་རེད་བ། ད་འདི་འཁོད་ཡོད་རེད་ད། སྐད་ཀྱི་ཐོག་ལ་ཡང་འཁོད་ཡོད་རེད། སྐད་ཀྱི་ཐོག་ལ་ཡང་ཡོད་རེད། ཡི་གེ་ཐོག་ལ་ཡང་ཡོད་རེད། དག་ཡིག་དང་ཚིག་མཛོད་ནང་ལ་ཡང་འཁོད་ཡོད་རེད། ད་འདི་བླངས་ཟེར་བ་འདི་རེད་བ། ཡིན་ན་ཡང་འདི་རིལ་གྱི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་འདི་རིལ་ཟེར་བ་འདི་སྐད་ཀྱི་ཐོག་ལ་ཡོད་རེད། ཡི་གེ་ཐོག་ལ་ཡོད་རེད། ཡིན་ན་ཡང་དག་ཡིག་དང་ཚིག་མཛོད་ནང་ལ་འདི་གི་དུས་གསུམ་གྱི་རྣམ་གཞག་བྱས། ཨ་ནི་བྱེད་འབྲེལ་ལས་ཚིག་རེད་ད་ཟེར་ནས་ངོས་འཛིན་འཁོད་ཡོད་རེད་ཟེར་ན་འཁོད་ཡོད་མ་རེད། འོ་འདུག་བྱས་ནས་ད་འདི་ཚོ་ཞིབ་ཆ་བྱེད་དགོས་རེད་ད། ཞིབ་ཆ་འདུག་བྱས་ནས་ཞིབ་ཆ་བྱས་པ་ཡིན་ན་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་གོ་བ་དེ་གཏིང་ཟབ་ཏུ་འགྲོ་ནས་རྩལ་རྒྱས་ཡོང་གི་རེད་བ། དེ་ཡིན་པ་སོང་ཙང་འོ་དེ་འདྲས་ཡོད་རེད་དེ། བླངས་ནས་ལངས། དེ་ག་ནང་བཞིན་བྱས་ནས་བསྙལ་ཟེར་གི་རེད་བ། བསྙལ། བསྙལ་ནས་ཉལ། ད་འདི་ཁ་སང་ཞུས་ཚར་བ། བསྙལ་ཉལ། ད་འདི་གཉིས་ཟླ་བོ་རེད་བ། བསྙལ་ཉལ། ཡིན་ན་ཡང་ང་ཚོ་གཉིད་ཡོད་རེད་བ། གཉིད། འདུག་བྱས་ནས་བྱེད་མེད་ལས་ཚིག་གཉིད་ཟེར་བ་བྱས། གཉིད་པ། གཉིད་དེ་བྱེད་མེད་ལས་ཚིག་རེད་བ། འདི་གཉིད་པ་དེ། ད་བྱེད་མེད་ལས་ཚིག་ཡིན་དུས་ཁྱོད་ཀྱི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་ཅིག་དཔེར་ན་ཉལ་བ་དེ་བྱེད་མེད་ལས་ཚིག་རེད། ཉལ་བའི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ག་རེ་ཟེར་ན་བསྙལ་བ་དེ་རེད་བ། བསྙལ་ཟེར་དུས་བྱེད་འབྲེལ་ལས་ཚིག་རེད། ཉལ་ཟེར་དུས་བྱེད་མེད། བསྙལ་ནས་ཨ་ནི་ཉལ་བ་དང་། མ་བསྙལ་བར་རང་བཞིན་གྱིས་ཉལ་བ་རྣམ་པ་གཉིས་ཡོད་རེད། དེ་ག་ནང་བཞིན་གཉིད་དེ་ལ་ཡང་དེ་ནང་བཞིན་ཅིག་ཡོད་དགོས་རེད་བ། འོ་འདུག་བྱས་ནས་ད་དེ་ལ་ཡང་བྱེད་འབྲེལ་ལས་ཚིག་ཅིག་ཡོད་དགོས་རེད། ད་དེ་ལྟ་བུའི་གི་བྱེད་འབྲེལ་ལས་ཚིག་དེ་ང་རང་ཚོའི་སྐད་ཀྱི་ཐོག་ལ་ཡོད་དམ་མེད་ཟེར་ན་ཡོད། ཕལ་ཆེར་ཞིབ་འཇུག་བྱས་ན་ཡོད་རེད། ང་ཚོ་བོད་ཀྱི་སྐད་ཀྱི་ཐོག་ལ་ཡོད་རེད། འདི་གི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་དེ། ཡིན་ན་ཡང་ཡི་གེ་ཐོག་ལ་ཡོད་རེད་པས་ཟེར་ན་ད་ཡི་གེ་ཐོག་ལ་དཀའ་ལས་ཁག་པོ་འདུག་ཨ། ཡི་གེ་ཐོག་ལ་མེད་པ་ནང་བཞིན་བྱས་ནས་དག་ཡིག་དང་ཚིག་མཛོད་ནང་ལ་ཡང་འཁོད་མི་འདུག་ཨ། འདི་ཡིན་དུས་ད་འདི་དཀའ་ལས་ཁག་པོ་འདུག་ཨ། དཔེར་ན། འདི་འདྲའི་འདྲ་བོ་ཞིག་བྲིས་ན་འགྲིག་གི་འདུག་ཨ། ད། འདི་ཁྱེད་རྣམ་པ་གིས་ཞིབ་འཇུག་བྱས་ཀྱི་འདུག་ད་དེ་ཡི་གེ་དེ་མཐོང་མ་མྱོང་དུས་མ་བདེ་བ་ཞེ་པོ་ཅིག་འདུག་བ། དེ་ས་མགོ་དེ་བརྒྱབ་བཞག་དུས། ད་དེ་གི་བྱེད་འབྲེལ་ལས་ཚིག་བཟོ་ཡོང་དུས་ས་མགོ་རྒྱག་ཡ་རེད། ད་དེ་འདུག་བ། ཉལ་ཟེར་དུས་སྐབས་སུ་ལ་དེ་ས་མགོ་མི་འདུག་བ། འདི་ས་མགོ་འདུག་བ། འདི་ས་མགོ་དེ་བསུབ་བཞག་ན་ག་རེ་ཆགས་འགྲོ་རེད། ས་མགོ་དང་བ་སྔོན་འཇུག་དེ་བསུབ་བཞག་ན་ཉ་ལ་ཉལ་ཆགས་འགྲོ་བ་དེ། ཉ་ལ་ཉལ། ས་མགོ་དང་བ་སྔོན་འཇུག་གཉིས་དེ་བསུབ་བཞག་ན་ག་རེ་ཆགས་འགྲོ་རེད། ཉ་ལ་ཉལ་ཟེར། འདི་ཉལ་འདི་ལ་ས་མགོ་ཅིག་བརྒྱབ། ཨ་ནི་བ་སྔོན་འཇུག་ཅིག་བྲིས་བཞག་ན་བསྙལ་ཟེར། བྱེད་འབྲེལ་ལས་ཚིག་ཆགས་སོང་ཨ། དེ་ནང་བཞིན་གའོ་ཉ་གི་གུ་གཉི་དང་གཉིས་ཟེར་ཡ་དེ་ལ་ཨ་ནི་ག་རེ་འདུག་འདི་ས་མགོ་ཅིག་ད་དེ་སྔོན་འཇུག་འདི་ག་རང་འཇགས་བཞག་ནས་ཨ་ནི་ས་མགོ་ཅིག་བརྒྱབ་བཞག་ན། ཡང་ན་སྔོན་འཇུག་འདི་བ་བཟོས་ནས་སྔོན་འཇུག་ད་ཕོ་བཞག་ན། མ་ནིང་མ་ཡིན་པ་བྱས་སྔོན་འཇུག་ཕོ་བཟོ་བཞག་ན། ཨ་ནི་ད་བྱེད་འབྲེལ་ལས་ཚིག་ལ་མང་ཆེ་སྔོན་འཇུག་དྲག་པོ་དེ་ཡོད་རེད་བ། སྒྲ་དྲག་པ་དེ་ཕོ་ཡོད་རེད། ཨ་གཉིད་ཟེར། འོ་དེ་འདྲ་བྲིས་ན་ད་དེ་སྙིང་རྗེ་འདུག་བ། འོ་གཉིད་ནས་གཉིད་པ་དང་མ་གཉིད་པར་རང་བཞིན་གྱིས་གཉིད་པ། འོ་འདུག་བྱས་ན། ཨོ་སི་ཏོ་བ་དེ་ཨོ་སི་ཏོ་བ། ད་དེ་ངས་ཁྱེད་རྣམ་པ་སྤྱི་བཤད་ས་བོན་རེད། ད་བློ་གྲོས་ཀྱི་སྐྱེད་འདོན་ཡག་གི་ཆེད་དུ་འདྲ་མི་འདྲ་བྲིས་ཡོད་རེད། ད་དེ་ཡག་པོ་འདུག་དེ་གཉིད་ཟེར་དེ་ད་བོད་ཀྱི་སྐད་ཀྱི་ཐོག་ལ་ཕལ་ཆེར་ཡོད་རེད་དེ། ཡིན་ན་ཡང་ཡི་གེ་གི་ཐོག་ལ་དམ་པ་གོང་མ་རྣམས་ཀྱི་གསུང་རབ་ནང་ལ་ད་འདུག་མི་འདུག་ཁྱེད་རྣམ་པ་བལྟ་དགོས་རེད་བ། ཡིན་ན་ཡང་དག་ཡིག་དང་ཚིག་མཛོད་ནང་ལ་འདི་གཉིད་ཟེར་བ་ཅིག་དང་འདི་བྱེད་འབྲེལ་ལས་ཚིག་རེད། འདི་བྱེད་འབྲེལ་ལས་ཚིག་གི་དོན་དག་དེ་འདྲས་རེད། འདི་གི་དུས་གསུམ་གྱི་རྣམ་གཞག་འདི་དེ་འདྲས་ཡོད་རེད་ཟེར་ནས་འཁོད་པ་དེ་ཞེ་དྲག་མི་འདུག་བ། དཔེར་ན་འདི་གི་དུས་གསུམ་གྱི་རྣམ་གཞག་བྱས་ན་ལས་སླ་པོ་འདུག་བ། དེ་ནས་དེ་འདྲས་བྲིས་ན། གཉིད་ཟེར་ན། འདི་ག་རེ་ཡིན་ཟེར་ན་འདས་པ་བྱས་རེད་བ། ཨ་ནི། འདི་ག་རེ་ཡིན་ཟེར་ན་ད་ལྟ་བ་བྱས། ཨ་ནི་མ་འོངས་པ་འདི་ལ་ཡང་བསྐྱར་འདས་པ་དང་གཅིག་པ་བྱས། སྒྲ་གཅིག་པ་བྱས། གཉིད་རང་བྱས་རེད་བ། ཨ་ནི་སྐུལ་ཚིག་ལ་ཨ་ནི་ཡང་ད་ལྟ་བ་དང་སྒྲ་གཅིག་པ་བྱས། ད་དེ་འདྲས་ཡོད་རེད་བ། ཡང་དུས་གསུམ་ནང་ལ་འདས་པ་དང་། ད་འདས་པ་དང་མ་འོངས་པ་གཉིས་པོ་འདི་སྒྲ་གཟུགས་གཅིག་པ་ཡིན་པ། དཔེར་ན་བཤད་ཟེར་བ་དེ་རེད་བ། བཤད་ཟེར་དུས་འདི་འདས་པ་དང་ད་ལྟ་བ། འདས་པ་དང་མ་འོངས་པ་གཉིས་ཀ་ལ་འགྲོ་གི་རེད་བ། འོ་དེ་ནང་བཞིན་བྱས་ནས་འདས་པ་དང་མ་འོངས་པ་གཉིས་པོ་དེ་གཟུགས་གཅིག་པ་ཡིན་པ་བྱས། ཨ་ནི་ད་ལྟ་བ་དང་སྐུལ་ཚིག་གཉིས་པོ་དེ་གཟུགས་གཅིག་པ་ཡིན་པ་བྱས། དཔེར་ན་རྩོད་ཟེར་ན། རྩོད་ཟེར་དུས་འདི་འདས་པ་ད་ལྟ་བ་དང་སྐུལ་ཚིག་གཉིས་ཀ་ལ་འགྲོ་གི་རེད། འོ་དེ་ནང་བཞིན། གཉིས་བྱ་གཉིས་བྱེད་གཉིས་ཟིན་གཉིས་ཤིག་གཉིས་གཅིག་ཟེར་ན། འོ་དེ་འདྲ་ཅིག་ལབ་ན་ད་འདི་ག་རུ། ཉལ་ཁྲིའི་སྟེང་དུ་གཉིད་ཟེར་བ་དང་ཉལ་ཁྲིའི་སྟེང་དུ་གཉིད་ཟེར་བ་གཉིས། འདི་བྱེད་འབྲེལ་ལས་ཚིག་འདི་བྱེད་མེད་ལས་ཚིག་འོ་འདུག་བྱས་ནས་འོ་དེ་འདྲའི་གི་རྣམ་གཞག་བྱས་ན་འགྲིག་གི་འདུག་བ། ཡིན་ན་ཡང་ད་འདི་ཡང་ད་ལྟ་འདི་ངས་ད་ལྟ་ཞུས་བཞག་ར་མ་གཏོགས། ད་ལྟ་དྲན་པའི་གི་དྲན་ཤོག་ལ་ཞུས་བཞག་ར་མ་གཏོགས། ཡང་འདི་གི་ད་ལྟ་འདི་ནང་ལ་འགྲོ་གི་མ་རེད། ད་ཡིག་ཐོག་ཏུ་ཡོད་ཀྱང་དག་ཡིག་དང་ཚིག་མཛོད་དུ་བྱེད་འབྲེལ་ལས་ཚིག་ཅེས་མ་འཁོད་པ་ཟེར། གང་ཟེར་ན་ཡིག་ཐོག་ཏུ་ཡོད་ཀྱང་ཟེར་དུས་ད་ལྟ་ཡིག་ཐོག་ཏུ་ཡོད་མེད་ལྟ་ཡ་རེད་བ། འདི་ད་འདི་འདྲ་བོ་ཡིན་ན་ཡིག་ཐོག་ཏུ་ཡོད་རེད། རལ་ཟེར་ཡ་དེ་ཡིག་ཐོག་ལ་ཁ་སོང་། རིལ་ཟེར་ཡ་དེ་ཡིག་ཐོག་ཏུ་ཡོད་རེད་བ། ཡིག་ཐོག་ཏུ་ཡོད་པ། ཨ་ནི་དག་ཡིག་དང་ཚིག་མཛོད་དུ་བྱེད་འབྲེལ་ལས་ཚིག་ཡིན་ཟེར་ནས་མ་འཁོད་པ། ད་དེ་ལ་སོགས་པ་རིགས་བསྒྲེས་ནས་ཁྱེད་རྣམ་པ་རིགས་བསྒྲེས་ནས། འོ་དེ་འདི་འདུག་བ། ཁ་རུ་སོང་། བླང་ལངས། རིལ་རིལ། ད་དེ་ཚང་མ་བྱ་ཚིག་འདྲ་བོ། བྱ་ཚིག་ཁ་རུ་སོང་རིགས་མཐུན་པ་དེ་ཚོ་ཞུས་བཞག་ད་རིལ་ལངས་བསྙལ་ཟེར་དུས་ད་གཙོ་བོ་གང་ཟག་ཅིག་དང་འབྲེལ་ཏེ་ཡོད་ར། གང་ཟག་ཅིག་གང་ཟག་བཀྲ་ཤིས་དེ་མར་རིལ་བ། གང་ཟག་བཀྲ་ཤིས་ཡར་ལངས་པ། གང་ཟག་བཀྲ་ཤིས་མར་ཉལ་བ། འོ་གང་ཟག་བཀྲ་ཤིས་གཉིད་པ། དེ་ག་ནང་བཞིན་གང་ཟག་བཀྲ་ཤིས་དེད་པ་ཟེར། ས་ལ་དེད་པ་ཅིག་ཡོད་རེད་བ། དཔེར་ན་ས་ལ་དེད་ཟེར་དུས་བྱེད་མེད་ལས་ཚིག་རེད་བ། དེ་ག་ནང་བཞིན་གང་ཟག་བཀྲ་ཤིས་ས་ལ་ཞུགས་ཟེར་བྱེད་མེད་ལས་ཚིག་རེད་བ། འོ་ད་དེ་ཚོ་དོན་དག་གཅིག་པ་ལས་དགོས་རེད་བ། མར་ཡར་ལངས་མར་དེད་ཟེར། འོ་ད་དེ་བྱེད་མེད་ལས་ཚིག་དེ་ཡང་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་སྐད་ཀྱི་ཐོག་ལ་ཡོད་དམ་མེད། ཡི་གེ་ཐོག་ལ་ཡོད་དམ་མེད། དག་ཡིག་དང་ཚིག་མཛོད་ནང་ལ་ཡོད་དམ་མེད། ཁྱེད་རྣམ་པ་ཞིབ་འཇུག་བྱས་ནས། ཨ་ནི་གལ་སྲིད་ཁྱེད་རྣམ་པ་སོ་སོ་གི་བློ་གྲོས་ཀྱི་རྩལ་སྐྱེད་པའི་གི་ཐོག་ནས་ཨ་ནི་ཅིག་བསམ་བློ་ཞིག་བཏང་ནས་འདི་ལ་བྱེད་འབྲེལ་ལས་ཚིག་བྲིས་ན་ག་འདྲས་བྲིས་དགོས་ས་རེད། འདི་ལ་བྱེད་འབྲེལ་ལས་ཚིག་བྲིས་ན་ག་འདྲས་བྲིས་དགོས་ས་རེད། འོ་འདུག་བྱས་ནས་ཁྱེད་རྣམ་པ། འོ་ད་ད་གིན་དང་པོ་གཏན་ལ་ཕབ་ནས་གཏན་ལ་ཕེབས་ཟེར། ཕེབས་ཀྱི་ཐོག་ནས་ཅིག་ཞུས་ཡོད་བ། དེ་ནང་བཞིན་བྱས་ནས་ཡང་ད་ལྟ་སྐབས་སུ་བབ་པ་ཡིག་ཐོག་ཏུ་ཡོད་ཀྱང་དག་ཡིག་ཚིག་མཛོད་དུ་བྱེད་མེད་ལས་ཚིག་ཅེས་ངོས་འཛིན་མ་འཁོད་པ་དེ། དཔེར་ན་ག་རེ་བཞག་དགོས་རེད། འདི་དཔེར་ན་བྱེད་འབྲེལ་ལས་ཚིག་ཟུར་ཟེར་བ་ཅིག་འདུག་བ། འདི་ཟུར། ཟུར་རྒྱུ། འཛུར་བཞིན་པ། ཟུར། ཟུར་ཟིན་པ། ཟུར་ཅིག་ཟེར། ད་འདི་གི་དུས་གསུམ་གྱི་རྣམ་གཞག་བྱས་ཡོད་རེད་བ། དག་ཡིག་དང་ཚིག་མཛོད་ཚང་མ་ནང་ལ་འདི་ཟུར་བ་ཟེར་བྱེད་འབྲེལ་ལས་ཚིག་རེད་བ། འདི་བྱེད་འབྲེལ་ལས་ཚིག་ཡིན་པ་སྐད་ཀྱི་ཐོག་ལ་ཡོད་རེད། ཡི་གེ་ཐོག་ལ་ཡོད་རེད། དག་ཡིག་དང་ཚིག་མཛོད་ནང་ལ་ཡང་འཁོད་དེ་རེད། འགྲེལ་བཤད་དང་བཅས་པ་དཔེ་དང་བཅས་པ་དུས་གསུམ་གྱི་རྣམ་གཞག་དང་བཅས་པ་འཁོད་དེ་ཡོད་རེད་བ། ད་འདི་ལྟ་བུའི་གི་ཟུར་ཞེས་པའི་གི་བྱེད་འབྲེལ་ལས་ཚིག་དེ་ཡི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ག་རེ་བཞག་ཟེར་དུས། ཁྱེད་སོང་། ད་འདི་བྱེད་འབྲེལ་ལས་ཚིག་ཅིག་ཡིན་པ་སོང་ཙང་འདི་ལ་འདིའི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་100%་ཡོད་རེད། ད་འདི་ག་རེ་བཞག་དགོས་རེད་ཟེར་ན། ཟ་ཞབས་ཀྱུ་ཟུ་ར་ཟུར། འོ་འདུག་བཞག་དགོས་རེད་ད། ཟུར་ནས་ཟུར་བ་དང་མ་ཟུར་བར་རང་བཞིན་གྱིས་ཟུར་བ། འོ་འདུག་བྱས་ནས་འདི་བྱེད་མེད་ལས་ཚིག་ཡིན། ཟ་ཞབས་ཀྱུ་ཟུ་ར་ཟུར། ད་འདི་བྱེད་མེད་ལས་ཚིག་འདི་ག་བ་ནས་སླེབས་དགོས་རེད་ཟེར་ན། ད་འདི་ལྟ་བུའི་གི་བྱེད་མེད་ལས་ཚིག་འདི་ཟ་ཞབས་ཀྱུ་ཟུ་ར་ཟུར་ཟེར་ཡ་འདི་བྱེད་འབྲེལ་ལས་ཚིག་བའོ་ཟ་ཞབས་ཀྱུ་ཟུ་ར་ཟུར་ཟེར། ད་འདི་ཟུར་འཛུར་ཟུར་ཟུར་ཟེར། འདི་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ཡིན་པ་འདི་ད་བོད་ཀྱི་སྐད་ཀྱི་ཐོག་ལ་ཡོད་རེད། ཡི་གེ་ཐོག་ལ་ཡང་ཡོད་རེད། ཡིན་ན་ཡང་དག་ཡིག་དང་ཚིག་མཛོད་ནང་ལ་འདི་ཟ་ཞབས་ཀྱུ་ཟུ་ར་ཟུར་ཟེར་བ་དེ་བྱེད་མེད་ལས་ཚིག་ཡིན་ཟེར་ནས་ངོས་འཛིན་འཁོད་ཡོད་རེད་པས་ཟེར་ན་འཁོད་ཡོད་མ་རེད། དེ་ག་ནང་བཞིན་འགྲེལ་བཤད་ཡོད་མ་རེད། དེ་ག་ནང་བཞིན་དུས་གསུམ་གྱི་རྣམ་གཞག་ཡོད་མ་རེད། དཔེར་བརྗོད་ཡོད་མ་རེད། འདི་བྱེད་མེད་ལས་ཚིག་ཡིན་ལབ་ནས་ངོས་འཛིན་གནང་ཡོད་མ་རེད། ད་ཡིན་ན་ཡང་བྱེད་མེད་ལས་ཚིག་ཨེ་ཡིན་ཟེར་ན་ཡིན་ལབ་དགོས་རེད། འདི་སྐུལ་ཚིག་འདི་བྱེད་མེད་ལས་ཚིག་ལ་ཡར་འགྲོ་བཞག་རེད་བ། འདི་བྱེད་འབྲེལ་ལས་ཚིག་གི་སྐུལ་ཚིག་འདི་བྱེད་མེད་ལས་ཚིག་ལ་འགྲོ་བཞག་རེད། འདི་བྱེད་མེད་ལས་ཚིག་ཡིན་ལབ་དགོས་རེད། ད་དེ་ཡིན་དུས་ཙང་ནས་ཡང་དེ་འདྲས་ཅིག་ཡོད་རེད། ད་བྱེད་འབྲེལ་ལས་ཚིག་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་དག་ཡིག་དང་ཚིག་མཛོད་ནང་ལ་འཁོད་ལ། དེའི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་དག་ཡིག་དང་ཚིག་མཛོད་ནང་ལ་མ་འཁོད་པ། ཡིན་སོང་། བྱེད་མེད་ལས་ཚིག་ཡིན་ཟེར་ནས་མ་འཁོད་པ། སྤྱིར་བཏང་དག་ཡིག་ཟ་ཞབས་ཀྱུ་ཟུ་ར་ཟུར་ཟེར་ནས་འདི་དག་ཡིག་དང་ཚིག་མཛོད་ནང་ལ་འཁོད་དང་མ་འཁོད་ཟེར་ན་འཁོད་རེད། འདི་དག་ཡིག་ཚིག་མཛོད་ནང་ལ་ཡོད་རེད། ཟ་ཞབས་ཀྱུ་ཟུ་ར་ཟུར་ཟེར་དེ་ཁྱེད་རྣམ་པ་གིས་གཟིགས་པ་ཡིན་ན་དེ་ལ་འགྲེལ་བཤད་མང་པོ་ཞིག་བརྒྱབ་བཞག་ཡོད་རེད། འདི་དེ་འདྲ་དེ་འདྲ་རེད། ཡིན་ན་ཡང་འདི་བྱ་ཚིག་རེད། འདི་བྱེད་མེད་ལས་ཚིག་རེད་ཟེར་ནས་དེ་འདྲའི་ངོས་འཛིན་བྱས་ནས་འགྲེལ་བཤད་རྒྱག་ཡོད་རེད་ཟེར་ན་རྒྱག་ཡོད་མ་རེད། འོ་ད་དེ་འདྲ་ཅིག་ཡོད་རེད་ད། འདི་ཟུར་བ་ཟེར་བའི་དོན་དག་ར། ཟུར་ནས་ཟུར་བ། འདི་ག་རེ་བྱེད་འབྲེལ་ལས་ཚིག་གས་སོ། འདི་བྱེད་འབྲེལ་ལས་ཚིག་བྱེད་པ་པོའི་རྩོལ་བ་ལ་བརྟེན་ནས་ཟུར་བ་ཅིག་རེད་བ། འདི་བྱེད་མེད་ལས་ཚིག་བྱེད་པ་པོའི་རྩོལ་བ་ལ་མ་བརྟེན་པར་ཨ་ནི་རང་བཞིན་གྱིས་ཟུར་བ་ཅིག་རེད། དཔེར་ན་ནམ་རྒྱུན་ང་རང་ཚོ་གིས་བཤད་ཡོང་དུས་མཁན་ཟུར་ཟེར། མཁན་ཟུར། འོ་འདུག་བྱས་ནས་འདི་མཁན་ཟུར་ཟེར་དུས་ག་རེ་ལབ་པ་རེད། མཁན་པོ་ཟུར་པ་ཟེར་བའི་དོན་དག་རེད་བ། མཁན་པོ་ཟུར་པ། མཁན་ཟུར་ཟེར་དུས། མཁན་པོ་ཟུར་པ། ད་དེ་ཚིག་བསྡུས་བཞག་ར། ཟུར་པ་ཟེར། ད་ག་རེ་ཟེར་རེད། ཟུར་པ། དོན་དག་ལ་ག་རེ། ཟུར་བའི་དོན་དག་རེད་བ། དེ་ཟ་ཞབས་ཀྱུ་ཟུ་ར་ཟུར་བ། ཟུར་བ། ད་ཟུར་བ་ཟེར་དུས་དེ་ཟུར་བ་དེ་མིང་ལ་འགྲོ་བཞག་ར། མཁན་པོ་ཟུར་པ་ཟེར་དུས་མིང་རེད་མ་གཏོགས་ཡང་བྱ་ཚིག་མ་རེད་བ། མིང་ལ་འགྲོ་བཞག་དུས་དེའི་མིང་མཐའ་དེ་བསྒྱུར་ནས། མིང་མཐའ་བསྒྱུར་ནས་ཁ་སང་གོང་དུ་བྱ་ཚིག་དང་འབྲེལ་བའི་མིང་ལ་མིང་མཐའ་བསྒྱུར་འགྲོ་དུས་པ་ཆགས་འགྲོ་རེད་བ། དཔེར་ན་འབྲེལ་བ་ཟེར་བ་དེ། མིང་མཐའ་དེ་བྱ་ཚིག་ལ་འགྲོ་བཞག་དུས་འབྲེལ་པ་ཟེར་ནས་པ་ལ་བསྒྱུར་རེད། འོ་དེ་ཟུར་པ། མཁན་པོ་ཟུར་པ་ཟེར་གི་ར། མཁན་པོ་ཟུར་པ་ཟེར་དུས་དེ་བྱ་ཚིག་དང་འབྲེལ་བའི་མིང་རེད། བྱ་ཚིག་ག་རེ་དང་འབྲེལ་རེད། བྱ་ཚིག་ཟུར་པ་དང་འབྲེལ་རེད། བྱ་ཚིག་བྱེད་མེད་ལས་ཚིག་དང་འབྲེལ། བྱེད་འབྲེལ་ལས་ཚིག་མ་རེད། ད་བྱེད་འབྲེལ་ལས་ཚིག་ལ་ད་བའོ་ས་ཞབས་ཀྱུ་སུ་ར་ཟུར། ཡང་ན་གའོ་ས་ཞབས་ཀྱུ་སུ་ར་ཟུར་རེད་བ། འདི་འདོད་འདི་བྱེད་མེད་ལས་ཚིག་རེད། མཁན་པོ་ཟུར་པ། མཁན་པོ་གི་ལས་ཀ་ལས། མཁན་པོ་གི་ལས་ཐོག་ལོ་ག་ཚོད། གསུམ་བཞི་ལྔ་དྲུག་བདུན་ག་ཚོད་བཞུགས་དགོས་ན་ཡང་འདི་དུས་ཚོད་དེ་ཚང་ནས་ཁོ་རང་རང་བཞིན་གྱིས་ཕར་ཟུར་སོང་བ་ཅིག་ལ་ག་རེ་ལབ་དགོས་རེད། མཁན་པོ་ཟུར་པ། མཁན་པོ་ཟུར་པ་ཟེར་དགོས་རེད་བ། མཁན་པོ་ཟུར་པ། དེ་ག་ནང་བཞིན་བྱས་ནས་སློབ་ཟུར། ད་ང་ཚོ་དེང་སང་ཐ་སྙད་མང་པོ་ཡོད་རེད་བ། མཁན་པོ་ཟུར་པ་དང་ཨ་ནི་སློབ་ཟུར། དེ་ག་ནང་བཞིན་བྱས་ནས་ཚོགས་གཙོ་ཟུར་པ། འདི་འདྲ་ཡོད་རེད་བ། ཚོགས་ཟུར། ཚོགས་གཙོ་ཟུར་པ་ཟེར་བའི་དོན། ད་འདི་ཚང་མ་བྱེད་མེད་ལས་ཚིག་བྲིས་བཞག་རེད་ད། དེ་ག་ནང་བཞིན་དམག་ཟུར་ཟེར་དུས་དམག་མི་ཟུར་པ་ཟེར་དགོས་རེད་བ། དམག་ཟུར། དེ་ག་ནང་བཞིན་དེང་སང་ང་རང་ཚོའི་ཐ་སྙད་ལ་ནི། འོ་འདུག་བྱས་ནས་གྲྭ་ཟུར་ཟེར་གྱི་འདུག་གྲྭ་པ་ཟུར་པ་ཟེར་དགོས་རེད། གྲྭ་པ་ལས་ཕར་ཟུར་སོང་བ་དོན་དག་དེ་དོན་དག་དེ་ག་བ་རེད། ཟུར་སོང་བའི་དོན་དག་རེད་བ། དེ་ཟུར་སོང་བ། ད་དེ་ལ་ཡང་ད་དཔེར་ན་མཁན་པོ་འདི། འདི་འདྲ་བྱས་ནས་མཁན་པོ་ཨ་ནི་ཟུར་ཟེར་ནས་འདི་བྱེད་འབྲེལ་ལས་ཚིག་དེ་བེད་སྤྱོད་བཏང་ཡ། མཁན་པོ་ཟུར་ཟེར་བ་དང་ཨ་ནི་མཁན་པོ་ཟུར་འདི་འདྲ་བྱས་ནས་བ་སྔོན་འཇུག་མེད་པ་དེ་མཁན་པོ་ཟུར་ཟེར་བ་དང་མཁན་པོ་ཟུར་ཟེར་བ་གཉིས་ལ་ད་གནམ་ས་གི་ཁྱད་པར་ཡོད་རེད་ད། འདི་མཁན་པོ་ཟུར་ཟེར་དུས་སྐབས་སུ་ལ་བྱེད་འབྲེལ་ལས་ཚིག་རེད། འདི་མཁན་པོ་ཟུར་ཟེར་དུས་བྱེད་མེད་ལས་ཚིག་རེད། དཔེར་ན་འཁོར་ལོ་བསྐོར་ཟེར་བ་དང་འཁོར་ལོ་འཁོར་ཟེར་བ་གཉིས་ལ་གནམ་ས་གི་ཁྱད་པར་འདུག་བ། ཆུ་འཁྱིལ་ཟེར་བ་དང་ཆུ་འཁྱིལ་ཟེར་བ་གཉིས་ལ་གནམ་ས་གི་ཁྱད་པར་ཡོད་རེད། འོ་འདི་ནང་བཞིན་མཁན་པོ་ཟུར་ཟེར་དུས་ཨ་ནི་བྱེད་པ་པོ་ཅིག་སྟོན་ཡོང་གི་འདུག་བ། བྱེད་པ་པོ་གི་ཅིག་གི་རྩོལ་བ་ལ་བརྟེན་ནས་ཁོ་ཟུར་དུ་བཅུག་པ་ཅིག་ཁོ་རང་བཞིན་གྱིས་ཟུར་སོང་བ་མ་ཡིན་པ་བྱས་ནས་ཁོ་ལས་ཀ་དེ་བྱེད་སྟངས་འགྲིག་མ་འགྲིག་ལ་སོགས་པ་ལ་བརྟེན་ནས་ཕར་ཟུར་དུ་བཅུག་པ་ཅིག་ཟུར་དགོས་པ་བཟོས་བཞག་པ་ཅིག་འདི་འདྲ་ཡིན་པ་ཡིན་ན། ཁོ་རྐང་བཙུགས་ནས་ཟུར་དུ་བཅུག་བཞག་པ་དང་ཕར་ཟུར་དུ་བཀར་བཞག་པ། བྱེད་པ་པོ་གང་ཡང་གཞན་ཞིག་གིས་རྩོལ་བ་ཅིག་ལ་བརྟེན་ནས་བྱུང་བ་ཡིན་ན་མཁན་པོ་ཟུར་ཟེར་ནས་འདི་འདྲ་བྲིས་དགོས་རེད་བ། མཁན་པོ་ཟུར་འདུག་འོ་འདུག་ད་ཡང་ཁོ་རང་དུས་ཚོད་ཚང་ནས་ལས་ཀ་དུས་ཚོད་ལ་སོགས་པ་ཚང་ནས་རང་བཞིན་གྱིས་ཟུར་སོང་བ་ཡིན་ན་མཁན་པོ་ཟུར། འོ་འདུག་བྱས་ནས་མཁྱེན་སོང་ཨ། འོ་དེ་ཡིན་པ་སོང་ཙང་འདི། ཟུར་ནས་ཟུར་བ་དང་མ་ཟུར་བ་རང་བཞིན་གྱིས་ཟུར་སོང་བ་རྣམ་པ་གཉིས་ཡོད་རེད། འོ་དེ་ལྟ་བུའི་གི་བྱེད་མེད་ལས་ཚིག་ཟུར་ཟེར་བ་དེ་དག་ཡིག་དང་ཚིག་མཛོད་ནང་ལ་བྱེད་མེད་ལས་ཚིག་རེད་ཟེར་ནས་འཁོད་ཡོད་མ་རེད། འོ་ད་དེ་འདྲས་ཡོད་རེད། ད་དེ་འདྲས་ཡོད་རེད་ཟེར་ནས་དེ་འདྲས་ཀྱི་རྣམ་གཞག་དེ་མཁྱེན་དགོས་རེད་ད། ད་ཡང་དེ་ལ་དཔེར་བརྗོད་མང་པོ་ཅིག་བྲིས་ཡོད། ད་དེ་ག་རེ་ཟེར་ན། ཡིག་ཐོག་ཏུ་ཡོད་ཀྱང་དག་ཡིག་དང་ཚིག་མཛོད་དུ་བྱེད་མེད་ལས་ཚིག་ཅེས་ངོས་འཛིན་མ་འཁོད་པ། ད་དེ་གི་གོང་དུ་ཞུས་པ་ནང་བཞིན་ཡང་དེའི་རིགས་སུ་གྱུར་པ་ཅན་ཡོད། དཔེར་ན་མང་ཉུང་རིང་ཐུང་ཆེ་ཆུང་སྲབ་མཐུག་འཇམ་རྩུབ་དམ་ལྷོད་སྲ་སྙི་མཉེན་གྱོང་ཚ་གྲང་ཕྲ་སྦོམ་ལ་སོགས་པ། ད་དེའི་རིགས་སུ་དཔེར་ན་མཐོ་དམའ་ལ་སོགས་པ་དེའི་རིགས་སུ་གྱུར་པ་ཅན་ཡོད་རེད། དེ་ཡིན་དུས། དེའི་རིགས་སུ་གྱུར་པའི་གི་ད་དེ་ཚོ་ཆ་ཚང་ཡང་ག་རེ་རེད་ཟེར་ན་དོན་དུ་ག་རེ་ཆགས་བསྡད་ཡོད་རེད། བྱ་ཚིག་ཆགས་བསྡད་ཡོད་རེད། དེ་ཚོ་ཆ་ཚང་བྱ་ཚིག་ཡིན་པ་ལ་རྙོག་དྲ་ཡོད་མ་རེད། བྱ་ཚིག་ཡིན་པ་ཆགས་བསྡད་རེད། བྱ་ཚིག་ཡིན་པའི་ནང་ནས་ད་བྱ་ཚིག་ཡིན་ན་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་གང་རུང་ཡིན་དགོས་རེད་བ། ད་དེ་བྱེད་འབྲེལ་ལས་ཚིག་རེད་འདུག་བྱེད་མེད་ལས་ཚིག་རེད་འདུག་ལྟ་ཡོང་དུས་འདི་བྱེད་འབྲེལ་ལས་ཚིག་ཆགས་ཡོད་མ་རེད། བྱེད་པ་པོའི་རྩོལ་བ་གནང་གི་མི་འདུག་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་བྱ་བ་སྟོན་གི་མི་འདུག་བ། དེ་ཡིན་པ་སོང་ཙང་བྱེད་འབྲེལ་ལས་ཚིག་ཆགས་ཡོད་མ་རེད། ད་འོ་ན་ད་འགྲོ་ས་གཅིག་མ་གཏོགས་ཡོད་མ་རེད། བྱེད་མེད་ལས་ཚིག་བྱེད་མེད་ལས་ཚིག་ཏག་ཏག་ཆགས་བསྡད་ཡོད་རེད་དེ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ་སྟོན་གི་འདུག་བ། བྱེད་པ་པོའི་རྩོལ་བ་མི་གནང་བ་རེད་འདུག་བ། དེ་ཡིན་པ་སོང་ཙང་འདི་བྱེད་མེད་ལས་ཚིག་ཡིན་པ་ལ་རྙོག་དྲ་ཡོད་མ་རེད། དེ་ད་མང་ཉུང་རིང་ཐུང་ཟེར་བ་དེ་ཚོ་ཆ་ཚང་བྱ་ཚིག་ཡིན་པ་ལ་ཡང་རྙོག་དྲ་ཡོད་མ་རེད། བྱ་ཚིག་ དངོས་པོའི་གནས་ཚུལ་ལ་ཡང་བྱ་ཚིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་བྱ་ཚིག་གི་གོ་དོན་ཏག་ཏག་ལྡན་གྱི་རེད། འདི་ཚོ་ཆ་ཚང་ལ་ཡང་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའམ་རྣམ་འགྱུར་གཞན་ཞིག་འདོད་པ་སྟོན་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། འདི་ཚོ་ཆ་ཚང་གི་མང་ཟེར་དུས་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་སྟོན་གྱི་འདུག་བ། ཉུང་ཟེར་དུས་སྐབས་སུ་ཡིན་ན་ཡང་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཞིག་སྟོན་གྱི་འདུག་བ། དེ་ག་ནང་བཞིན་བྱས་ནས་རིང་ཐུང་ཟེར་བ་དེ་ག་ཡང་རིང་བ་དང་ཐུང་བ་འདི་གཉིས་ཀ་གི་ཡང་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཅིག་ཏག་ཏག་སྟོན་གྱི་རེད། དཔེར་ན་སྔར་ཡོད་ཀྱི་གནས་སྐབས་མང་བ་བཞག་ནས་དེ་ལས་འཕོ་འགྱུར་བྱུང་ཡོང་དུས་ཨ་ནི་ཉུང་བ་ཆགས་འགྲོ་གི་རེད་བ། སྔར་ཡོད་ཀྱི་གནས་སྐབས་ཉུང་བ་ཆགས་ནས་དེ་ལས་འཕོ་འགྱུར་འགྲོ་ཡོང་དུས་མང་བ། དེ་ཡིན་དུས་འཕོ་འགྱུར་བྱུང་བ་ཅིག་སྟོན་གྱི་འདུག་དཔེར་ན་སོ་སོ་གི་ཐ་ལེན་གཅིག་ནང་ལ་འབྲས་ཅིག་སྤུངས་བཞག་ཡིན། དེ་གམ་སྤུངས་བཞག་ཡིན་ན་འདི་མར་བྱས་ནས་སྔར་ཡོད་ཀྱི་གནས་སྐབས་དེ་གམ་ཡོད་པ་ལ་ཕྱིས་སུ་དེ་འདྲའི་བྱས་ནས་མར་འགྲོ་བཞག་དུས་དེ་ག་རེ་ཆགས་འགྲོ་རེད། དེ་འཕོ་འགྱུར་ཅིག་བྱུང་གི་འདུག་བ། ཕར་འབྲས་དེ་མར་ཟད་འགྲོ་ཡ་གི་འཕོ་འགྱུར་ཅིག་མར་འདི་འདྲའི་འཕོ་འགྱུར་བྱུང་། འདི་ལ་ག་རེ་ལབ་དགོས་རེད། ཉུང་། དེ་འཕོ་འགྱུར་དེ་བསྟན་ཡ་ཆེད་དུ་བྱ་ཚིག་ག་རེ་བེད་སྤྱོད་གནང་རེད། ཉུང་ཟེར་དགོས་རེད་བ། དེ་སྔར་དེ་གམ་མ་གཏོགས་མེད་པ་ལ་ཕྱིས་སུ་དེའི་སྟེང་དུ་འབྲས་ཁ་སྣོན་རྒྱག་སྣོན་སྤུངས་ནས་ཡང་འདི་འདྲའི་ཆགས་སོང་ན་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་འགྲོ་གི་འདུག་བ། འཕོ་འགྱུར་འགྲོ་ཡོང་དུས་དེ་འཕོ་འགྱུར་དེ་འདི་འཕོ་འགྱུར་དེ་བསྟན་ཡ་ལ་ག་རེ་ལབ་དགོས་རེད། མང་ཟེར་ནས་སྒྲ་དེ་བེད་སྤྱོད་གཏང་དགོས་རེད། ཨ་ནི་ཡི་གེ་མང་ཟེར་ནས་བྲིས་དགོས་རེད་བ། དེ་ཡིན་པ་སོང་ཙང་དེ་ཚོ་ཆ་ཚང་ཡང་བྱ་ཚིག་ཡིན་པ་ལ་ད་བྱ་ཚིག་གི་གོ་དོན་ལྡན་གྱི་རེད། ཏག་ཏག་ལྡན་གྱི་རེད། བྱ་ཚིག་རེད། བྱ་ཚིག་ཡིན་ཟེར་དགོས་རེད། བྱ་ཚིག་ཡིན་པའི་ནང་ནས་ད་བྱེད་མེད་ལས་ཚིག་ཡིན་ཟེར་དགོས་རེད། ད་དེ་ཚོ་ཆ་ཚང་བྱེད་མེད་ལས་ཚིག་ཆགས་བསྡད་རེད། ཡིན་ན་ཡང་བྱེད་མེད་ལས་ཚིག་རེད་དེ། དག་ཡིག་དང་ཚིག་མཛོད་ཀྱི་ནང་ལ་དེ་དག་ཐམས་ཅད་བྱེད་མེད་ལས་ཚིག་རེད་ཟེར་ནས་ངོས་འཛིན་ཡོད་རེད་པས་ཟེར་ན། འགྲེལ་བཤད་ཡོད་རེད་པས་ཟེར་ན། དུས་གསུམ་གྱི་རྣམ་གཞག་བྱས་ཡོད་རེད་ཟེར་ན་ཡོད་མ་རེད་ད། ཡང་དེ་ཚོ་དག་ཡིག་དང་ཚིག་མཛོད་ནང་ལ་འཁོད་དང་མ་འཁོད་ཟེར་ན་འཁོད་ཡོད་རེད། མང་ཟེར་འཁོད་ཡོད་རེད། ཉུང་ཟེར་ནས་འཁོད་ཡོད་རེད། འདི་ལ་འགྲེལ་བཤད་རྒྱག་ཡོད་རེད་བ་ད། མང་ཟེར་ནས་བཞག་ནས་འདི་ལ་འགྲེལ་བཤད་རྒྱག་ཡོད་རེད། ཡིན་ན་ཡང་མང་ཟེར་ནས་འཁོད་ནས་འདི་ལ་བྱེད་མེད་ལས་ཚིག་ཡིན་ཟེར། ཡང་ན་བྱ་བྱེད་ཐ་དད་པའི་ལས་ཚིག་ཡིན། བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ཟེར་ནས་དེ་འདྲའི་གི་རྣམ་གཞག་བྱས་ནས་དག་ཡིག་ནང་ལ་བཀོད་ཡོད་རེད་པས་ཟེར་ན་བཀོད་ཡོད་མ་རེད། འཁོད་ཡོད་མ་རེད་བ། འོ་དེ་དེ་འདྲའི་རྣམ་གཞག་ཅིག་ཡོད་རེད་ཟེར། འདི་ཡང་མཁྱེན་དགོས་རེད་ད། ད་གིན་གོང་དུ་ཞུས་པ་དང་ཡང་ཅུང་ཟད་མ་འདྲ་བ་ཞིག་འདི། འོ་དེ་འདྲ་ཅིག་ཡོད་ཟེར། ད་མང་བ་དང་ཉུང་བ། ད་ད་ལྟ་ད་འདི་དང་པོ་འདི་ངེས་པར་དུ་མཁྱེན་པ་ཅིག་དེ་དག་ཐམས་ཅད་བྱ་ཚིག་ཡིན་པ་ལ་རྙོག་དྲ་མེད་པ་རྩོད་པ་མེད་པ། ད་ཡང་ངས་དེ་ནི་རྙོག་དྲ་མེད་རྩོད་པ་མེད་རེད་ཟེར་དུས་ཁྱེད་རྣམ་པ་ཡིན་ཤག་ཤག་མ་བྱེད་པ་བྱས་ནས་སོ་སོ་གི་ངོས་ནས་ཡིན་ན་ཡང་འདི་བྱ་ཚིག་ཡིན་ན་བྱ་ཚིག་གི་གོ་དོན་དེ་དངོས་གནས་ལྡན་གྱི་འདུག་མི་འདུག་ཁ་སང་གོང་དུ་བཤད་པའི་བྱ་ཚིག་གི་མཚན་ཉིད་དེ་ལྡན་གྱི་འདུག་མི་འདུག་སོ་སོ་གི་ཡང་བརྟག་དཔྱད་བཏང་དགོས་ར། བློ་ལ་དོན་སྤྱི་ཤར་ཡ་ཡོད་པ་ཅིག་ཡིན་དགོས་ར་ངེས་པར་དུ། འོ་དེ་སོ་སོ་གི་བརྟག་དཔྱད་བཏང་ཨ། བྱ་ཚིག་རེད་འདུག་དང་མི་འདུག་བྱ་ཚིག་གི་གོ་དོན་ལྡན་དང་མ་ལྡན་ལ་བལྟ་དགོས་ར། ངས་རེད་མ་རེད་ཟེར་བ་ཙམ་གྱིས་རེད་འགྲོ་གི་མ་རེད་བ། འོ་དེ་ནི་བྱ་ཚིག་གོ་དོན་ལྡན་གྱི་འདུག་མི་འདུག་ཁྱེད་རྣམ་པ་གིས་གཟིགས་དགོས་རེད་ད། འོ་དེ་གཟིགས་ནས་ད་བྱེད་མེད་ལས་ཚིག་ངས་ཞུ་འདོད་དེ་བྱ་ཚིག་ཡང་ཡིན་ལ་བྱ་ཚིག་གི་ནང་ནས་བྱེད་མེད་ལས་ཚིག་ཡིན། བྱེད་མེད་ལས་ཚིག་ཡིན་པ་ལ་ཡིག་ཐོག་ཏུ་ཡོད་ཀྱང་ཟེར། ད་ངག་ཐོག་ལ་ཡོད་ཡོད་པ་རེད་བ། ངག་ཐོག་ལ་ཡོད་པ་ནང་བཞིན་ཡིག་ཐོག་ལ་ཡང་ཡོད་ཡོད་པ་རེད། ཡིན་ན་ཡང་དག་ཡིག་ཚིག་མཛོད་ནང་ལ་བྱེད་མེད་ལས་ཚིག་ཡིན་ཟེར་ནས་ངོས་འཛིན་འཁོད་ཡོད་མ་རེད་ཟེར། ད་དེ་བྱེད་མེད་ལས་ཚིག་ཡིན་ན་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཅིག་ཡོད་རེད་བ། ད་ཡོད་དེ་རེད། ཁྱེད་སོང་བྱེ་བྲག་ཏུ་བཀར་ན་ངེས་པ་ཡོད་མ་རེད་མ་གཏོགས་སྤྱི་ཡོངས་ནས་ཞུ་ན་བྱེད་མེད་ལས་ཚིག་ཅིག་ན་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཅིག་བཞག་རྒྱུ་ཡོད་རེད། ད་བཞག་རྒྱུ་ཡོད་ན་ད་དཔེར་ན་ང་རང་ཚོ་གི་འདིའི་ནང་ནས་ཡང་དཔེར་ན་དཔེ་མཚོན་ཡིན་ན་འདིའི་ནང་ནས་ཡང་འགའ་ཞིག་ལ་ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་སྐད་ཀྱི་ཐོག་ལ་ཡང་ཡོད་ལ་ཡི་གེ་ཐོག་ལ་ཡང་ཡོད་ལ་དག་ཡིག་དང་ཚིག་མཛོད་ནང་ལ་ཡང་བཀོད་ཡོད། འོ་དེ་འདྲས་ཡོད་རེད། འདི་ཡོད་པའི་ནང་ནས་དང་པོ་དེ་དཔེར་ན་བཞག་ན་དཔེ་བཞག་ན་དེ་དཔེར་ན་ཉུང་ཟེར་བ་དེ། དཔེར་ན་ཉུང་ཟེར་བ་དེ་རེད་ད། ཉུང་། ཉུང་ཟེར་བ་དེ་གི་ཨ་ནི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་དེ། ཨ་ནི་ག་རེ་དག་ཡིག་དང་ཚིག་མཛོད་ནང་ལ་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན་སྙུང་ཟེར་བ་དེ་འོ་འདུག་བྱས་ནས། འོ་དེ། སྙུང་ཟེར་གི་འདུག་བ། བའོ་ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ང་སྙུང་། ཡང་ན་མ་འོངས་པ་ལ་ཡིན་ན་བའོ་ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ང་སྙུང་། འདུག་བྱས་ནས། ཨ་ནི་ད་ལྟ་བ་ཡིན་ན་ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ང་སྙུང་། ཨོ་སྐུལ་ཚིག་ཡིན་ན་ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ང་ས་སྙུང་། འོ་དེ་སྙུངས་ཤིག་ཡོད་རེད་བ་ཡ། འོ་འདུག་བྱས་ནས། ད་འདི་དག་ཡིག་དང་ཚིག་མཛོད་ནང་ལ་འཁོད་ཡོད་རེད། འདི་བཞི་ཀ་ཡང་འཁོད་ནས་འདི་ལ་ཡང་འགྲེལ་བཤད་ཡང་རྒྱག་ཡོད་རེད། ཉུང་དུ་གཏོང་བ་ཟེར་བའི་འགྲེལ་བཤད་རྒྱག་ཡོད་རེད། ཉུང་དུ་བཏང་བའི་དོན་དག་རེད་བ། དེ་སྙུང་ཟེར་དུས་ག་རེ་ཉུང་དུ་བཏང་བའི་དོན་དག་རེད། དེ་ག་ནང་བཞིན་བྱས་ནས་ཉུང་དུ་བཅུག་པའི་དོན་དག་རེད། དེ་ནང་བཞིན་ཉུང་དགོས་པ་བཟོས་པའི་དོན་དག་རེད་བ། ཉུང་ངུར་བཟོ་བའི་དོན་དག་རེད་བ། སྙུང་ཟེར་དུས་སྐབས་སུ་ལ། དེ། ཉུང་དུ་བཏང་། ཉུང་དུ་བཏང་བ་དང་ཉུང་དུ་བཅུག་པ་དང་ཨ་ནི་ཉུང་བར་བྱེད་པ། འོ་དེ་གི་དོན་དག་རེད་བ། ད་དེ་ངེས་པར་དུ་མཁྱེན་དགོས་རེད་ད་དེ་འདྲས་བྱས་ནས། འདི་སྙུང་ཟེར་དུས་ག་རེ་ཉུང་བར་བྱེད་པའི་དོན་དག་རེད་བ། ཉུང་བར་བྱེད་པ། ཡང་ན་ག་རེ་ཉུང་དུ་གཏོང་བ། འོ་འདུག་བྱས་ནས། ཡང་ན་ག་རེ་ཉུང་ངུར་བཟོ་བ། ད་འདི་ཐ་སྙད་དེ་ཚོ་ཧ་གོ་བ་བྱེད་དགོས་རེད་ད། ཉུང་ངུར་བཟོ་བ། འོ་འདུག་བྱས་ནས། ཡང་ན་ག་རེ་ཉུང་དུ་བཅུག་པ། འདི་འདྲའི་བྱས་ནས་གོ་བ་ལེན་དགོས་རེད་ད། ཉུང་དུ་བཅུག་པ། ད་འདི། ཉུང་ངུར་བཟོ་བ། ཉུང་བར་བྱེད་པ་དང་ཉུང་དུ་གཏོང་བ་དང་ཉུང་ངུར་བཟོ་བ་དང་ཉུང་དུ་བཅུག་པ་ཟེར་དུས་རིང་པོ་ཞེ་པོ་ཅིག་འདུག་བ། ཡིག་ཚོགས་མང་པོ་ཆགས་དུས་ར་སྒྲ་ཚོགས་ཡང་མང་པོ་ཆགས་ཡོང་དུས་དེ་མང་པོ་དེ་འདྲའི་ལབ་མི་དགོས་པ་བྱས་ནས་ཉུང་བར་བྱེད་པ་ཉུང་དུ་གཏོང་བ་ཟེར། ཁོས་ཅ་ལག་ཉུང་དུ་བཏང་ཤག་ཟེར་ཡ་འདྲ་བོ་དང་། ཁ་ལག་ཉུང་དུ་བཏང་འདུག་ཟེར་ཡ་དང་། པེ་ཤག་ཉུང་དུ་བཏང་འདུག་ཟེར། ཡི་གེ་ཉུང་དུ་བཏང་འདུག་ཟེར། དེ་མང་པོ་ཅིག་ལབ་མི་དགོས་པ་བྱས་ཚིག་གཅིག་གི་ཐོག་ནས་ལབ་དགོས། ཚིག་གཅིག་གི་ཐོག་ནས་དེ་ཚང་མ་ཡང་ལབ་ཐུབ་པ་ཅིག་བཟོ་ཡ་ཆེད་དུ་དེ་ སྨྱུང་ཟེར་ནས་འདི་ཚིག་གཅིག་གཅིག་པོ་དེ་སླེབས་ཡོང་གི་རེད་བ། སྨྱུང་ཟེར་ནས་སྨྱུང་ཟེར་ནས་སྨྱུང་ཞེས་བྱས་ནས་ཚིག་གཅིག་གིས་ཚིག་མང་པོ་དེ་ཆ་ཚང་ལབ་ཐུབ་པ་བྱ་དགོས་རེད། དེ་ཡིན་དུས་གང་ཐུབ་ཐུབ་ཀྱིས་ཚིག་ཉུང་ཉུང་གཅིག་གིས་ཚིག་མང་པོ་གི་དོན་དག་སྟོན་ཐུབ་ན་ཨང་དང་པོ་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་དེ་ཉུང་བར་བྱེད་པ་དང་ཉུང་དུ་གཏོང་བ་དང་ཉུང་ངུར་བཟོ་བ་དང་ཉུང་དུ་བཅུག་པ་དེ་སྟོན་ཡ་ཆེད་དུ་ཨ་ནི་ག་རེ་བྱ་ཚིག་ག་རེ་བྱུང་རེད། སྨྱུང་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 ཟེར། འོ་འདུག་ཅིང་འདི་བྱེད་འབྲེལ་ལས་ཚིག་ད་འདི་བྱེད་འབྲེལ་ལས་ཚིག་ཆགས་བསྡད་ཡོད་རེད། ད་ག་རེ་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་རེད་ཟེར་ན་ཉུང་ཞེས་པའི་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་མཁྱེན་སོང་ཨ། འོ་དེ་དེ་ཡིན་དུས་ཙང་ནས་ད་ག་རེ་སླེབས་ཡོད་རེད། སྨྱུང་ནས་ཉུང་བ་དང་མ་སྨྱུང་བར་ཉུང་བ། ད་རྣམ་པ་གཉིས་སླེབས་ཀྱི་རེད་བ། ད་ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པ། རྒྱས་པར་བཤད་དུས་ཨ་ནི་སྨྱུང་ནས་ཉུང་། འོ་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་དཔེ་བརྗོད་ཞུས་ན་སྨྱུང་ནས་ཉུང་བ་དང་མ་སྨྱུང་བར་ཁོ་རང་བཞིན་གྱིས་ཉུང་བ་བྱ་བ། གོ་སོང་ང་། དཔེར་ན། ཅ་ལག་འདྲ་བོ་ཅིག་ཉུང་ཉུང་ཆགས་བསྡད་ཡོད་ན། ཅ་ལག་འདྲ་བོ་ཅིག་ཉུང་ཉུང་ཆགས་བསྡད་ནས་མི་གཞན་པ་ཅིག་སླེབས་ནས་ཅ་ལག་དེ་སུས་སྨྱུང་སོང་ཟེར་ན་དེ་བྱེད་འབྲེལ་ལས་ཚིག་རེད་བ། སུས་སྨྱུང་སོང་ཟེར་ན་སུས་ཉུང་དུ་བཏང་སོང་ཟེར་བའི་དོན་དག་རེད་བ། སུས་ཉུང་བར་བྱས་སོང་ཟེར་བའི་དོན་དག་ཅ་ལག་དེ་ཉུང་ཉུང་ཆགས་ཤག་ཟེར་ནས། ཅ་ལག་དེ་ཉུང་འདུག་ཟེར་ན་དེ་གཅིག་པོ་ཅིག་རེད་བ། གལ་སོང་། འོ་འདུག་བྱས་ནས་དེ་ག་ནང་བཞིན་བྱས་ནས། འོ་འདུག་བྱས་ནས་ད་ཧ་མ་གོ་མཁན་མི་འདུག་བ། དེ་དུས་ཅ་ལག་འདི་མང་དྲགས་ཤག་ཨ་ནི་སྨྱུང་དགོས་ཟེར་དུས་ཧ་གོ་སོང་། ཅ་ལག་དེ་མང་དྲགས་འདུག་སྨྱུང་དགོས་ཟེར་ནས། ཁྱེད་རང་། ག་རེ་འོ། ད་འོ་ཁ་ལག་ཟ་ཡ་དེ་མང་དྲགས་ཤག་ཁ་ལག་ཟ་རྒྱུ་སྨྱུང་དགོས་ཟེར་དུས་ཁ་ལག་ཟ་རྒྱུ་ཉུང་དུ་གཏོང་དགོས། ཉུང་བར་བྱེད་དགོས། ཉུང་ངུར་བཟོ་དགོས་ཟེར་བའི་དོན་དག་རེད་བ། འོ་འདུག་བྱས་ནས་ཁྱོད་རང་ཁ་ལག་ཟ་ཡ་ཉུང་དྲགས་འདུག་ཟེར་བ་དེ་དང་། ཨ་ནི་ཁྱོད་རང་ཁ་ལག་ཟ་ཡ་སྨྱུང་དྲགས་འདུག་ཟེར་ནས་དེ་གཉིས་ཀྱི་དོན་དག་སྟོན་ཚུལ་ལ་དཔེ་གནམ་ས་ཡི་ཁྱད་པར་རེད། དེ་ཡིན་པ་སོང་ཙང་འདི་བྱེད་འབྲེལ་ལས་ཚིག་ཆགས་བསྡད་རེད། སྨྱུང་ཟེར་དུས་བྱེད་འབྲེལ་ལས་ཚིག་རེད། ཉུང་ཟེར་དུས་བྱེད་མེད་ལས་ཚིག་རེད། བྱེད་མེད་ལས་ཚིག་ཉུང་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ག་རེ། སྨྱུང་རེད། སྨྱུང་ཟེར་བའི་གི་བྱེད་འབྲེལ་ལས་ཚིག་དེ་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་ག་རེ། ཉུང་ཟེར་བ་དེ་རེད། དེ་ཡིན་པ་སོང་ཙང་འདིའི་བྱེད་འབྲེལ་ལས་ཚིག་འདི་འདི་ཡོད་རེད། ད་ཚིག་མཛོད་དང་དག་ཡིག་ནང་ལ་འཁོད་རེད། བོད་ཀྱི་སྐད་ཀྱི་ཐོག་ལ་ཡང་ཡོད་རེད། བོད་ཀྱི་ཡི་གེའི་ཐོག་ལ་ཡང་ཡོད་རེད། བོད་ཀྱི་དག་ཡིག་དང་ཚིག་མཛོད་ནང་ལ་ཡང་འཁོད་དེ་རེད། འོ་འདུག་བྱས་ནས། དེ་ག་ནང་བཞིན་བྱས་ནས་གཞན་པ་ཅིག་ག་རེ་འཁོད་ཡོད་རེད་ཟེར་ན་འདི་ཐུང་ཟེར་བ་དེ། ཐུང་ཐུང་འདི་བྱེད་མེད་ལས་ཚིག་རེད་བ། ད་ཐུང་གི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་གི་དབང་དུ་བཏང་ན་དེ་ཡང་རྩོད་པ་མེད་པ། རྩོད་མེད་ཡོངས་གྲགས་ཀྱི་ཐོག་ནས་དག་ཡིག་དང་ཚིག་མཛོད་ནང་ལ་འཁོད་དེ་རེད། བོད་ཀྱི་སྐད་དང་ཡི་གེ་ནང་ལ་ཡོད་པ་ནང་བཞིན་བྱས་ནས་དག་ཡིག་དང་ཚིག་མཛོད་ནང་ལ་ཡང་འཁོད། འོ་འདུག་བྱས་ནས། འོ་དེ། ད་དེ་ཐུང་ཞེས་པའི་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ཞོག་ཟེར་ན་བཏུང་ཟེར་བ་དེ། སོང་། བཏུང་ནས་ཐུང་བ་དང་མ་བཏུང་བར་ཐུང་བ། བཏུང་ཟེར་དུས་ཐུང་དུ་བཏང་བའི་དོན་དག་རེད། སོང་། ཐུང་བར་བྱེད་པ་དང་། ཐུང་དུ་གཏོང་བ་དང་ཐུང་ངུར་བཟོ་བ་དང་ཨ་ནི་ཐུང་དུ་བཅུག་པ། འོ་དེ་གི་དོན་དག་རེད་བ། བཏུང་ཟེར་དུས་འདི་བཏུང་ནས་ཐུང་བ་དང་མ་བཏུང་བར་རང་བཞིན་གྱིས་ཐུང་བ། འདི་ཐུང་ཐུང་ཞེ་པོ་ཆགས་འདུག་ག་རེ་བྱས་སོང་ཟེར་དུས་ཨ་ནི་བཀྲ་ཤིས་ཀྱིས་བཏུང་སོང་ཟེར་འདི་འདྲ་ལབ་ཆོག་རེད་བ། འདི་དུས་ཐག་པ་བཏུང་བ་དང་ཐག་པ་ཐུང་བ། འོ་དེ་འདྲ། འདི་དུས་བཏུང་ཟེར། ད་འདི་འདས་ཚིག་བཞག་ནས། འདི་སྔོན་འཇུག་བ་དེ་དང་རྗེས་འཇུག་ཡང་འཇུག་ས་དེ་བསུབ་བཞག་ན་ད་ལྟ་བ་ཆགས་འགྲོ་རེད། ཡང་འཇུག་ས་དེ་གཅིག་པོ་བསུབ་བཞག་ན་མ་འོངས་པ་ཆགས་འགྲོ་རེད། ཨ་ནི་སྔོན་འཇུག་བ་དེ་གཅིག་པོ་བསུབ་བཞག་ན་བཏུང་ཞིག་བཏུང་ཞིག་ཟེར་ནས། འདི་ག་སོ་སྐུལ་ཚིག་ཆགས་འགྲོ་རེད། འོ་དེ་ཡིན་པ་སོང་ཙང་བཏུང་ནས་ཐུང་ཟེར། སྨྱུང་ནས་ཉུང་ཟེར་ནས་འོ་དེ་ཡོད་རེད། དེ་ག་ནང་བཞིན་བྱས་ནས་འདི་རྗེས་སུ་སྲབ་ཟེར་དེ་སྲབ། སྲབ་ཟེར་ཡ་དེ་ལ་ཡང་བྱེད་འབྲེལ་ལས་ཚིག་ཁྱོད་ཀྱི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་དེ་དག་ཡིག་དང་ཚིག་མཛོད་ནང་ལ་ཡོད་དེ་རེད། ད་འདི་དག་ཡིག་ཚིག་མཛོད་ནང་ལ་ག་རེ་བྲིས་ཡོད་ཟེར་ན། བའོ་ས་ར་བཏགས་སྲ་བ་ས་སྲབ། འདི་འདས་ཚིག་རེད་ད། སྲབ་ནས་སྲབ་པ་དང་མ་སྲབ་པར་སྲབ་པ། སྲབ་ཟེར་དུས་སྲབ་སྲབ་བྱ་བའི་དོན་དག་རེད་བ། མཐུག་པོ་གི་ལྡོག་ཕྱོགས་སྲབ་པ། སྲབ་པའི་ལྡོག་ཕྱོགས་མཐུག་པ་རེད་བ། མཐུག་པའི་ལྡོག་ཕྱོགས་སྲབ་ཟེར་འདི་ག་རེ། སྲབ་ནས་ཁོ་སྲབ་སྲབ་ཆགས་པ་ཅིག་གེ་སོང་། སྲབ་ནས་སྲབ་སྲབ་ཆགས་པ་ཅིག་དང་། གང་ཟག་གཞན་ཅིག་གིས་མ་སྲབ་པར་བྱས་ནས་རང་བཞིན་གྱིས་སྲབ་སྲབ་ཆགས་པ་ཟེར་ནས་གཉིས་ཡོད་རེད་བ། སྲབ་ནས་སྲབ་པ། འོ་དེ་འདི་ཙམ་ནི་འདི་ཡང་ཚིག་མཛོད་ནང་ལ་འཁོད་དེ་རེད། སྲབ་པའི་གི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་དེ་སྲབ་ཟེར་ནས་ཚིག་མཛོད་ནང་ལ་འཁོད་དེ་རེད། དེ་ཡིན་དུས་ག་རེ་ཆགས་སོང་། སྨྱུང་ནས་ཉུང་བ་དང་བཏུང་ནས་ཐུང་བ་དང་། སྲབ་ནས་སྲབ་པ་ཟེར་ནས་འོ་དེ་ཚིག་མཛོད་ནང་ལ་འཁོད་དེ་འདུག་བ། དེ་ག་ནང་བཞིན་བྱས་ནས་ད་དེའི་རྗེས་སུ་ག་བ་འགྲོ་སོང་། འདི་དམ་ཟེར་གྱི་འདུག་བ། འདི་དམ། འདི་དམ་འདི་ཡང་བྱེད་མེད་ལས་ཚིག་ཆགས་ཏེ། ད་འདི་དམ་འདི་གི་བྱེད་མེད་ལས་ཚིག་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ག་རེ་ཟེར་ན། ཨ་ནི་བའོ་ས་ད་བཏགས་བསྡམ་མ་ས་བསྡམས། འོ་དེ་འདྲ་ཡོད་རེད་བ། འོ་དེ། དམ་དཔེ་དམ་པོ་བྱེད་པའི་དོན་དག་རེད་བ། འདི་དམ་དུ་གཏོང་བ་ལ་ག་རེ་ལབ་དགོས་རེད། འདི་དམ་དུ་གཏོང་བ་ལ་དམ་པར་བྱེད་པ་དང་དམ་དུ་གཏོང་བ། དམ་པོ་བཟོ་བ་ཅིག་ལ་ག་རེ་ལབ་དགོས་རེད། དམ་ཟེར་དགོས་རེད་བ། ད་འདི་ཡང་འདས་ཚིག་གཞི་བཞག་བྲིས་བཞག་རེད་དོ། ད་འདི་ལ་དུས་གསུམ་སྐུལ་ཚིག་ཡོད་རེད་བ། འདི་དུས་དམ་ནས་དམ་པ་དང་མ་དམ་པར་རང་བཞིན་གྱིས་དམ་པ་ཟེར་ནས་འོ་འདུག་བྱས་ནས་ཡོད་རེད་བ། འདི་དེ་ག་ནང་བཞིན་བྱས་ད་འདི་ལྷོད། ལྷོད་དེ་ལ་ཡང་ཁ་སང་གོང་དུ་ཞུས་པ་ནང་བཞིན་གློད། འདི་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ག་རེ་ཟེར་ན་གློད། གློད་ནས་ལྷོད་པ་དང་མ་གློད་པར་རང་བཞིན་གྱིས་ལྷོད་པ་ཟེར། འོ་རྣམ་པ་གཉིས་ཡོད་རེད་བ། དེ་ཡིན་དུས་ཙང་ནི་ད་དེ་འདྲའི་འདྲ་པོ་ཡིན་པ་ཡིན་ན། ད་འགྲིག་གི་འདུག་དེ་ཙམ་གྱིས་འགྲིག་གི་འདུག་འོ་དེ་ཡིན་དུས་ཙང་ནི་ད་དེ་ལྟ་བུའི་གི་བྱེད་མེད་ལས་ཚིག་དེ་དག་གི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་སྐད་ཐོག་ལ་ཡང་ཡོད། ཡིག་ཐོག་ལ་ཡང་ཡོད། དག་ཡིག་དང་ཚིག་མཛོད་དུ་འཁོད་པ་དེ་ག་རེ་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། བསྙུངས་ནས་ཉུང་བ། བསྟུངས་ནས་ཐུང་བ། བསྲབས་ནས་སྲབ་པ། ཨ་ནི་བསྡམས་ནས་དམ་པ། ཨ་ནི་གློད་ནས་ལྷོད་པ། འོ་དེ་ཚོ་བཞི་པོ་དེ་ཡོད་རེད། ད་ཚིག་མཛོད་ནང་ལ་འཁོད་ཡོད་རེད། ཡིན་ན་ཡང་གཞན་པ་དེ་ཚོ་ལ་ད་དེ་བསྙུངས་ལ་ཡོད་པ་ནང་བཞིན་མང་བ་དང་རིང་བ་དང་ཐུང་བ་དང་ཆེ་བ་དང་ཆུང་བ་དང་མཐུག་པ་དང་འཇམ་པ་དང་རྩུབ་པ་དེ་ཚོ་ལ་ཡང་དེ་ནང་བཞིན་ཡོད་དགོས་རེད་བ། དེ་ཚོ་ལ་ཡོད་ལ་གཞན་པ་དེ་ཚོ་ལ་མེད་དགོས་པའི་རྒྱུ་མཚན་ཡོད་མ་རེད། གང་ཡིན་ཟེར་ན་ཉུང་དེ་ལ་རང་གི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་བསྙུངས་ཡོད་ན་མང་བ་ལ་ཡང་ཡོད་མི་ཆོག་པའི་རྒྱུ་མཚན་ཡོད་མ་རེད། ཡོད་མི་དགོས་པའི་རྒྱུ་མཚན་ཡོད་མ་རེད། བརྒྱ་ཆ་100་ཡོད་རེད། ཉུང་བ་ལ་ཡོད་ན་མང་བ་ལ་ཡང་ཡོད་རེད། དེ་ག་ནང་བཞིན་གྱི་ནི་ཐུང་བ་ལ་ཡོད་ན་རིང་བ་ལ་ཡང་ཡོད་རེད། དེ་ག་ནང་བཞིན་སྲབ་པ་ལ་ཡོད་ན་མཐུག་པ་ལ་ཡང་ཡོད་ཆོག་གི་རེད་བ། ཡོད་ཆོག་གི་རེད་དེ། ཡིན་ན་ཡང་དག་ཡིག་དང་ཚིག་མཛོད་ནང་ལ་འཁོད་ཡོད་རེད་པས་ཟེར་ན་འཁོད་ཡོད་མ་རེད། ཨ་ནི་ང་རང་ཚོ་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ཐོག་ལ་ཡོད་དམ་མེད་ཟེར་ན་ད་ཡོད་ཆོག་གི་རེད་བ། འོ་འདུག་བྱས་ནས། ད་དེ། བྱེད་མེད་ལས་ཚིག་མང་ཉུང་རིང་ཐུང་དེ་དག་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ཆ་ཚང་ཅིག་མར་མཐར་ཆགས་སུ་ད་དེ་བྲིས་བཞག་ཡོད། ད་ཅི་གནད་འགག་དེ་ཞུས་ནས། ད་དཔེར་ན། འདི་བྱེད་མེད་ལས་ཚིག་ཉུང་ཟེར་བ་འདི་གི་བྱེད་འབྲེལ་ལས་ཚིག་དེ་བསྙུངས། དེ་ཐུང་ཞེས་པའི་བྱེད་འབྲེལ་ལས་ཚིག་དེ་བསྟུངས། སྲབ་ཞེས་པའི་བྱེད་འབྲེལ་ལས་ཚིག་དེ་སྲབ་ཟེར་ཏེ། དེ་ནི་རྩུབ། ད་འདི་མ་རེད། འོ་དེ། ག་འགྲོ་སོང་། འདི་དམ་ཞེས་པའི་བྱེད་འབྲེལ་ལས་ཚིག་བསྡམས། ལྷོད་ཞེས་པའི་བྱེད་འབྲེལ་ལས་ཚིག་ལྷོད་ཟེར་ཏེ། འདི་སྦོམ་ཞེས་པའི་བྱེད་འབྲེལ་ལས་ཚིག་སྦོམས་ཟེར་ཏེ། འོ་དེ་འདི་འདྲ་པོ་ཡིན་པ་ཡིན་ན། ཚིག་མཛོད་ཀྱི་ནང་ལ་འཁོད་བསྡད་པ་དེ་རེད་བ། ད་ཡིན་ན་ཡང་ད་ཚིག་མཛོད་ནང་ལ་མ་འཁོད་པ་དེ་ག་རེ་ཟེར་ན་མང་བའི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ད་ཚིག་མཛོད་ནང་ལ་འཁོད་ཡོད་མ་རེད། མ་འཁོད་དུས་ད་ག་འདྲ་འདྲ་པོ་ཅིག་ལབ་དགོས་ཟེར་ན་མང་ཟེར་ནས་རེད་བ། མང་ནས་མང་བ་དང་མ་མང་བར་རང་བཞིན་གྱིས་མང་བ། མདོར་ན་མང་དུ་གཏོང་བ། མང་བར་བྱེད་པ། མང་དུ་བཅུག་པ། མང་བར་བཟོ་བ་བྱེད། དེ་འདྲ་ལ་ག་རེ་ལབ་དགོས་རེད། མང་ཟེར་ནས་ས་མ་བཏགས་མ་ང་ས་མང་ཟེར་ནས་ས་མགོ་ཞིག་བརྒྱབ་ནས། དཔེར་ན་ཉུང་ཟེར་བའི་གི་བྱེད་འབྲེལ་ལས་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ལ་ས་མགོ་ཞིག་བརྒྱབ་ནས་བསྙུང་ཟེར་གྱི་འདུག་བ། ད་དེ་བསྙུང་ཟེར་དེ་ནང་བཞིན་གྱི་ད་དེ་ལ་རིགས་བསྒྲེས་ནས་ད་ང་རང་ཚོ་གི་གལ་སྲིད་གསར་པ་ཅིག་བཟོས་པའི་དབང་དུ་བཏང་ན། དཔྱད་གཞི་ས་བོན་གྱི་ཚུལ་དུ་ཨ་ནི་མང་བའི་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ལ་མང་ཟེར། དེ་ཡིན་ན་ཡང་ས་མ་བཏགས་མ་ང་ས་མང་ཟེར་དེ་ཚིག་མཛོད་ནང་ལ་བཀོད་ནས་ཨ་ནི་འདི་བྱེད་མེད་ལས་ཚིག་ཡིན་ཟེར་ནས་འགྲེལ་བཤད་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། ཡིན་ན་ཡང་འདི་འགྲེལ་བཤད་ཡོད་རེད་བ། ད་འདི་འགྲེལ་བཤད་ཡོད་མ་རེད་ད། ཡིན་ན་ཡང་ད་དེ་འདྲའི་འདྲ་བོ་ཅིག་ལབ་ན་ཏག་ཏག་འདུག་བ། ད་དེ་འདྲ་ཅིག་ཡོད་དགོས་ཀྱི་རེད་བ། ང་རང་ཚོ་གི་མི་མང་ཟེར་བ་དང་མི་མང་ཟེར་བ་གཉིས་གནམ་ས་གི་ཁྱད་པར་ཡོད་རེད་བ། མི་མང་དགོས་ཟེར་ན་མི་མང་དུ་གཏོང་དགོས་ཟེར་བའི་དོན་དག་རེད། མི་མང་དགོས་ཟེར་ན་སྤྱིར་བཏང་མི་མང་པོ་དགོས་ཀྱི་རེད་ཟེར། འོ་དེ་འདྲ་རེད་བ། མི་ཉུང་དགོས་ཟེར་དུས་མི་ཉུང་དུ་གཏོང་དགོས་རེད་ཟེར། བྱེད་འབྲེལ་ལས་ཚིག་རེད་བ། མི་ཉུང་དགོས་ཟེར་དུས་སྤྱིར་བཏང་ནས་མི་ཉུང་ཉུང་དགོས་ཀྱི་རེད་ཟེར། འོ་དེ་འདྲ་ད་དེ་མི་མང་ཟེར་བ་དང་མི་མང་ཟེར་བ། མི་ཉུང་ཟེར་བ་དང་མི་ཉུང་ཟེར་བ། ད་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་གོ་བ་དེ་ཏག་ཏག་སླེབས་པ་བྱེད་དགོས་རེད་ད། ད་དེ་བསྙུང་དེ་ལ་ཡང་རང་གི་ཟླ་བོར་གྱུར་པའི་གི་བྱེད་མེད་ལས་ཚིག་དེ་ལ་བའོ་ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ང་ས་བསྙུང་ཟེར་འདི་གཅིག་རེད་བ། དེ་མ་ཡིན་པ་ད་ང་རང་ཚོ་ནམ་རྒྱུན་ནས་སྨྱུང་གནས་ཟེར་རོ། སྨྱུང་གནས། སྨྱུང་གནས་ཟེར་བའི་གི་འདི་བསྙུང་དེ། འདི་བསྙུང་དེ་ཡང་ག་རེ་རེད་ཟེར་ན་འདི་དང་དོན་གཅིག་རེད། འདི་འབྲི་སྲོལ་རྣམ་པ་གཉིས་ཡོད་རེད་བ། ཡིན་ན་ཡང་ད་འདི་ཡང་ཚིག་མཛོད་དང་དག་ཡིག་ནང་ལ་བཀོད་བྱས་ནས་འདི་བྱེད་མེད་ལས་ཚིག་ཡིན། དེ་ག་ནང་བཞིན་བྱས་ནས་འདི་དཔེར་བརྗོད་བྲིས་ནས་འདི། དེ་འདྲའི་འདྲ་བོ་ཡང་འདི་དང་འདི་དང་འདྲ་བོ་བྱས་ནས་ཡང་རྒྱས་པ་བྱས་ནས་བཀོད་ཀྱི་མི་འདུག་བ། ཡིན་ན་ཡང་ད་འདི་བསྙུང་ཟེར་བ་དེ་ཡང་དོན་དག་ག་རེ་ཟེར་ན་འདི། ཉུང་བའི་ཟླ་བོར་གྱུར་པའི་ཨ་ནི་བྱེད་འབྲེལ་ལས་ཚིག་ཆགས་འདུག་རེད། སྨྱུང་གནས་ཟེར་དུས་ག་རེ་ཉུང་དུ་བཏང་བའི་དོན་དག་རེད་བ། སྨྱུང་གནས་ཟེར་དུས་སོ་སོ་ངག་ཡིན་ན་ཡང་ཉུང་དུ་བཏང་བ། མི་དགེ་བ་ཡིན་ན་ཡང་ཉུང་དུ་གཏོང་བ། ཟས་ཟ་མ་ལ་སོགས་པ། བཟའ་བ་བཅའ་བ་བཏུང་བ་ལ་སོགས་པ་ཡིན་ན་ཡང་ཉུང་དུ་བཏང་ནས་ཨ་ནི་གནས་བྱ་བ་ཅིག་ལ་སྨྱུང་གནས་ཟེར་བ་རེད། དེ་ཡིན་དུས་ཙང་ནི་འདི་བྱེད་སྨྱུང་ཟེར་དེ་ག་རེ་ཟེར་ན་བྱ་ཚིག་རེད། བྱ་ཚིག་གི་ནང་ནས་ཡང་ག་རེ་ཟེར་ན་བྱེད་འབྲེལ་ལས་ཚིག་རེད། བྱེད་འབྲེལ་ལས་ཚིག་ཡིན་པ་ཡིན་ན། ཁྱོད་ཀྱི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་ག་རེ་ཟེར་ན་ཉུང་ཟེར་བ་དེ་ཡིན། དེ་དུས་སྨྱུང་ཟེར་ནས་བྲིས་ན་ཡང་འགྲིག་གི་རེད། སྨྱུང་ཟེར་ནས་བྲིས་ན་འགྲིག་གི་རེད། ད་འདི་འདས་ཚིག་བྲིས་པའི་དབང་དུ་བཏང་ན་ས་ཞིག་བརྒྱབ་ནས་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ང་ས་སྨྱུང་ཟེར་ནས་འོ་འདུག་བྱས་ནས་ད་དེ་ཡིན་དུས་ག་རེ་བྲིས་ན་ཡང་འགྲིག་གི་རེད། ད་འདི་ལ་ཡང་གདམ་ག་འདུག་བ། ད་དེའི་རྗེས་སུ་རིང་བ། རིང་བའི་གི་ཟླ་བོར་གྱུར་པའི་གི་བྱེད་མེད་ལས་ཚིག་ག་རེ་ཟེར་ན་རིང་བ་གི་སོ། ཨ་ནི་ཐུང་བའི་གི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་དེ་བསྟུང་བ། ད་འདི་ཡོད་རེད་བ། ད་འདི་ལ་ཚིག་མཛོད་ནང་ལ་མེད་དུས་ང་རང་ཚོས་གལ་སྲིད་ལབ་པ་ཡིན་ན། སྐུད་པ་དེ་རིང་ཟེར་གི་རེད་བ། ཐག་པ་དེ་རིང་ཟེར་དུས་ཐག་པ་དེ་རིང་དུ་གཏོང་ཟེར་བའི་དོན་དག་ད་འདི་ང་རང་ཚོ་གི་སྐད་ཀྱི་ཐོག་ལ་ཡོད་ཆོག་གི་རེད། ད་སྐད་ཀྱི་ཐོག་ལ་འདི་ར་དང་འབྲེལ་ཡོང་དུས་འདི་གི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་དེ་ག་རེ་སླེབས་འགྲོ་གི་རེད་ཟེར་ན། རིང་ཟེར་བ་དེ་སླེབས་འགྲོ་གི་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་ར་དང་འབྲེལ་ཡོང་དུས་རུལ་ཟེར་དུས་འདི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་དེ་ཨ་ནི་རུལ་ཟེར་ནས་སླེབས་ཀྱི་འདུག་བ། འོ་འདུག་བྱས་ནས། ཨ་ནི་ཡང་ང་རང་ཚོ་ཤོག་གུ་ལ་སོགས་པ་ཕར་རལ་བ་ཡོད་རེད་བ། འདི་ཟླ་བོར་གྱུར་པའི་གི་རལ་ཟེར་བའི་གི་བྱེད་མེད་ལས་ཚིག་གི་ཟླ་བོར་གྱུར་པའི་གི་ཡང་བྱེད་འབྲེལ་ལས་ཚིག་དེ་རལ་ཟེར་ནས་ཤོག་གུ་རལ་ཟེར་གི་འདུག་བ། འོ་ཤོག་གུ་རལ་ཟེར་ནས་འོ་དེ་འདྲའི་སླེབས་ཀྱི་འདུག་བ། རུལ། ཨ་ནི་རལ། རུལ། དེ་འདུག་བ། འོ་འདི་གཉིས་ཀྱི་ཟླ་བོར་གྱུར། དེ་ག་ནང་བཞིན་ད་གིན་གོང་དུ་ཞུས་པ་ནང་བཞིན་རིལ་ཟེར་རེད་བ། རིལ་གྱི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་དེ་ག་རེ་ཟེར་ན་ཡང་རིལ་ཟེར་ནས་སླེབས་ཀྱི་རེད་བ། འོ་འདུག་བྱས་ནས་ད་དེ་ཚོ་ལ་དཔེ་ལྟ་ནས་འདི་འདྲ་བོ་འདྲ་བོ་འདུག་བ། ཚང་མ་ཡང་བྱེད་མེད་ལས་ཚིག་མིང་གཞི་ར་ཡིན་རྒྱུ་རིལ་རུལ་རལ། འོ་དེ་ཡིན་དུས་འདི་གི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་དེ་ག་རེ། དའོ་བ་ར་ད་ར་ཟེར་ནས་རིལ་རུལ་རལ་ཟེར་ནས་སླེབས་ཀྱི་འདུག་བ། དེ་ནང་བཞིན་གྱི་ནི་ད་ལྟ་དེ་མིང་གཞི་ར་རེད་འདུག་བ། རིང་། རིང་ཟེར་དུས་དེ་ཟླ་བོར་གྱུར་པ་དེ་ཡང་རིང་ཟེར་ནས་ཁ་སང་རིང་ནས་རིང་བ་དང་མ་རིང་བ་རིང་བ། ད་དེ་ལ་འདས་ཚིག་ལ་ས་ཅིག་རྒྱག་ན་ཡག་པོ་འདུག་རིང་ནས་རིང་བ་དང་མ་རིང་བ་རང་བཞིན་གྱིས་རིང་བ། བཏུང་ནས་འཐུང་བ་དང་མ་བཏུང་བར་རང་བཞིན་གྱིས་འཐུང་བ། ད་དེའི་རྗེས་སུ་ཆེ་ཆུང་། ད་དེ་ཚོ་གི་ཟླ་བོར་གྱུར་པའི་གི་འདི་གཉིས་ཀྱི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་ད་ཡང་ང་རང་ཚོའི་བོད་ཀྱི་ཚིག་མཛོད་ནང་ལ་ཡོད་རེད་པས་ཟེར་ན། དག་ཡིག་ནང་ལ་ཡོད་རེད་ཟེར་ན་འཁོད་ཡོད་མ་རེད། རྩ་བ་ཉིད་ནས་འཁོད་ཡོད་མ་རེད། ད་དེ་ག་ཚོད་བཟོས་པའི་འོ་ན་བཅན་ནས་ཆེ་བ་དང་མ་བཅན་པ་རང་བཞིན་གྱིས་ཆེ་བ། བཅུང་ནས་ཆུང་བ་དང་མ་བཅུང་བ་རང་བཞིན་གྱིས་ཆུང་བ། ཆུང་དུ་བཅུག་པ་ཅིག་དང་ཆུང་དུ་གཏོང་བ་ཅིག་ཆུང་བར་བྱེད་པ་ཅིག་ཡིན་པ་ཡིན་ན། ཨ་ནི་དེའི་བྱེད་འབྲེལ་ལས་ཚིག་ག་རེ་བེད་སྤྱོད་བཏང་དགོས་ཟེར་ན་བཅུང་ལབ། གལ་སོ། བཅུང་ཟེར་བ་དང་ཆུང་ཟེར་བ་གཉིས་ལ་གནམ་ས་གི་ཁྱད་པར་འདུག་བ། བཅན་ཟེར་བ་དང་ཆེ་ཟེར་བ་གཉིས་ལ་གནམ་ས་གི་ཁྱད་པར་ཡོད། ད་འདི་ང་ད་ལྟ་གཙོ་བོ་ག་རེ་ཟེར་ན་འདས་ཚིག་གཞི་བཞག་བྱས་ནས་བྲིས་བཞག་རེད་བ། ད་འདི་གི་ད་ལྟ་བ་བེད་སྤྱོད་བཏང་ག་བྱས་ན་ཨ་ནི་ང་རང་ཚོ་གི་འདུག་བྱས་ནས་བཅན་ཟེར་ནས། འོ་འདུག་བྱས་ནས་འདི་གི་ད་ལྟ་བ་དེ་བེད་སྤྱོད་བཏང་ཡིན་ན་བཅུང་ཟེར་ནས། འོ་འདུག་བྱས་ནས་བཅན། ད་ལྟ་བ་རེད་ད། བཅན་ཆེ་བཅུང་ཆུང་ཟེར། དེ་ང་རང་ཚོ་གི་ནམ་རྒྱུན་ནས་གཅེན་གཅུང་ཟེར་གི་རེད་བ། བུ་ཆེ་བ་དེ་ལ་གཅེན་པོ་ཟེར་གི་རེད། བུ་ཆུང་བ་དེ་ལ་གཅུང་པོ་ཟེར་གི་རེད་བ། དེ་གོ་རྒྱུ་འདུག་བ། གནད་འགག་འདུག་བ། གཅེན་གཅུང་ཟེར། ཁོ་གཉིས་གཅེན་གཅུང་རེད་ཟེར་དུས་གཅིག་དེ་ཆེ་བ་ཡིན་པ་དང་གཅིག་དེ་ཆུང་བ་ཡིན་པ་སྟོན་གི་རེད་བ། དེ་གཅེན་གཅུང་ཟེར། དེ་བྱེད་འབྲེལ་ལས་ཚིག་གི་ཐོག་ནས་བརྗོད་ན་གཅེན་གཅུང་། བྱེད་མེད་ལས་ཚིག་གི་ཐོག་ནས་བརྗོད་ན་ཆེ་ཆུང་། འོ་འདུག་བྱས་ནས་འདི་གོ་རྒྱུ་འདུག་བ། འོ་དེ་འདྲ་ཅིག་བཟོས་པ་ཡིན་ན་ད་ས་བོན་རེད། ད་ས་བོན་ཡང་འདི་ཚོ་ཚང་མ་ཡང་མཐའ་གཅིག་ཏུ་100%གཏན་ལ་འཁེལ་བ་དང་། མ་ནོར་མ་འཁྲུལ་བ་རེད། འདི་ཚིག་མཛོད་ནང་ལ་བཀོད་དགོས་རེད། དག་ཡིག་ནང་ལ་བཀོད་དགོས་རེད་ཟེར་བའི་དོན་དག་མ་རེད། ད་དེ་འདྲས་ཅིག་ཡོད་རེད། དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་ཁྱེད་རྣམ་པ་ལ་ཞུས་པ་ཡིན་ན་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ལ་གོ་བ་ཟབ་པོ་ཆགས་ཀྱི་རེད་བ། དེའི་ཆེད་དུ་ཞུས་རེད། ཨ་ནི་སྲབ་ནས་སྲབ་པ་དང་མ་སྲབ་པར་སྲབ་པ། ད་དེ་ཚིག་མཛོད་ནང་ལ་ཡོད་རེད་བ། ཨ་ནི་མཐུག་ནས་མཐུག་པ་དང་མ་མཐུག་པར་རང་བཞིན་གྱིས་མཐུག་པ། ད་དེ་ཡོད་མ་རེད། མཐུག་ཟེར་བ་དེ་བྱེད་མེད་ལས་ཚིག་རེད་ཟེར་ནས་ད་ངོས་འཛིན་ཡོད་མ་རེད། ཡིན་ན་ཡང་ད་བྱེད་མེད་ལས་ཚིག་ཆགས། དེའི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་དེ་ག་འབྲི་དགོས་རེད། སྟུག་ཟེར་ནས། ད་འདི་ང་རང་ཚོ་གི་བོད་ཀྱི་སྐད་ཀྱི་ཐོག་ལ་ཡོད་ཆོག་གི་རེད། ད་འདི་ཏིས་སྟུག་དགོས་ཀྱི་འདུག་ཟེར་གྱི་འདུག་བ། ང་རང་ཚོ་གི་དེབ་དེ་ཏིས་སྟུག་དགོས་ཀྱི་འདུག་ཟེར་ཡ་འདུག་བ། དང་དེ་ག་ནང་བཞིན་བྱས་ནས་ག་རེ་ཡིན་ན་ཡང་ཅིག་རས་དེ་ཏིས་སྟུག་དགོས་ཀྱི་འདུག་ཟེར་དུས་རས་དེ་ཏིས་མཐུག་ཏུ་བཏང་དགོས་འདུག་ཟེར་བའི་དོན་དག་རེད་བ། རས་དེ་མཐུག་དྲགས་འདུག་ཟེར་བ་དང་རས་དེ་སྟུག་དྲགས་འདུག་ཟེར་བ། རས་དེ་སྟུག་དགོས་ཟེར་བ་དང་རས་དེ་མཐུག་དགོས་ཟེར་བ། གནམ་ས་གི་ཁྱད་པར་རེད། འདི་ག་རེ་བྱེད་འབྲེལ་ལས་ཚིག་རེད། འདི་བྱེད་མེད་ལས་ཚིག་མཁྱེན་སོང་ང་། ད་ང་རང་ཚོ་ནགས་ཚལ་སྟུག་པོ་ཟེར་གྱི་འདུག་བ། ནགས་ཚལ་སྟུག་པོ་ཟེར་དུས་ས་ད་ད་ཏ་ཞབས་ཀྱུ་སྟུ་ག་སྟུག་ཟེར་གྱི་རེད། དེ་བྱེད་འབྲེལ་ལས་ཚིག་གི་ཐོག་ནས་བརྗོད་བྱ་དོན་རེད། ནགས་ཚལ་མཐུག་པོ་ཟེར་དུས་བྱེད་མེད་ལས་ཚིག་གི་ཐོག་ནས། འོ་དེ་འདྲ་ཞིག་ཡོད་ཆོག་གི་རེད། ད་ཡིན་ན་ཡང་དག་ཡིག་ཚིག་མཛོད་ནང་ལ་ཡོད་མ་རེད། ད་བོད་ཀྱི་སྐད་ནང་ལ་ད་ཡོད་པ་བྱས། ཡིན་ན་ཡང་ད་ཡི་གེ་ཐོག་ལ་ཡང་དེའི་ཐོག་ནས་ཡོད་མེད་ལྟ་ཡ་རེད་བ། དེ་ག་ནང་བཞིན་འཇམ་རྩུབ་ཟེར་དུས་འཇམ་ནས་འཇམ་པ་དང་མ་འཇམ་པར་འཇམ་པ། རྩུབ་ནས་རྩུབ་པ་དང་མ་རྩུབ་པར་རང་བཞིན་གྱིས་རྩུབ་པ། འོ་འདུག་བྱས་ནས་དཔེར་ན་ང་རང་ཚོ་གི་མི་འཇམ་པོ་ཟེར་གྱི་འདུག་བ། འཇམ་པོ་ཟེར་དུས་ག་རེ་ལབ་དགོས་རེད། དཔེ་འཇམ་པོ་ཟེར་ནས། ཁ་འཇམ་ཁོག་རྩུབ་ཟེར་གྱི་འདུག་བ། འོ་དེ་ནང་བཞིན་བྱས་ནས་མི་དེ་དཔེ་འཇམ་པོ་བ་ཟེར་དུས་མི་གཡོ་སྒྱུ་ཚ་བོ། མི་འཇམ་པོ་ད་ཅིག་དེ་འདྲའི་འདྲ་བོ་ཅིག་ལ་གོ་དགོས་ར། འཇམ་པོ་ཟེར་དེ་ཐ་སྙད་དེ་ཡོད་ཡོད་རེད། ཡིན་ན་ཡང་དེ་བྱ་ཚིག་ཡིན་པ་དང་དེ་ཡང་བྱེད་འབྲེལ་ལས་ཚིག་ཡིན་པ་ཟེར་ནས་དག་ཡིག་ནང་ལ་འཁོད་ཡོད་རེད་ཟེར་ན་འཁོད་ཡོད་མ་རེད་བ། དེ་དུས་འཇམ་གྱི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་དང་རྩུབ་ཀྱི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་གཉིས་ཀ་ཡང་དག་ཡིག་ཚིག་མཛོད་ནང་ལ་འཁོད་ཡོད་མ་རེད། ད་ང་ཚོ་བོད་ཀྱི་སྐད་དང་ཡི་གེ་ནང་ལ་ཡོད་མེད་གཞི་ནས་ལྟ་ཡ་རེད་བ། སོ་སོ་གི། ཡིན་ན་ཡང་ད་བྲིས་ཁ་བྱས་ན་འཇམ་ནས་འཇམ་པ་དང་མ་འཇམ་པ་རང་བཞིན་གྱིས་འཇམ་པ། རྩུབ་ནས་རྩུབ་པ་དང་མ་འཇམ་པར་མ་རྩུབ་པ་རང་བཞིན་གྱིས་རྩུབ་པ། ད་དེ་དམ་ནས་དམ་པ་དང་མ་དམ་པ་རང་བཞིན་གྱིས་དམ་པ། ལྷོད་ནས་ལྷོད་པ་དང་མ་ལྷོད་པ་རང་བཞིན་གྱིས་ལྷོད་པ། ད་དེ་གཉིས་ད་ཡོད་རེད་བ། ཨ་ནི་སྲ་ནས་སྲ་བ་དང་མ་སྲ་བ་རང་བཞིན་གྱིས་སྲ་བ། ད་དེ་སྲ་ཟེར་དུས་མཁྲེགས་པོ་ལབ་དགོས་དོ། ད་སྲ་རུ་གཏོང་བ། སྲ་རུ་གཏོང་བ་ཅིག་ཡོད་དགོས་རེད་བ། ཉུང་དུ་གཏོང་བ་དང་མང་དུ་གཏོང་བ། རིང་དུ་གཏོང་བ་ཡོད་པ་ནང་བཞིན་སྲ་རུ་གཏོང་ཡ་ཡོད་རེད། སྲ་བར་བྱེད་པ་ཡོད་རེད། ད་དེ་ལ་ཡང་བྱ་ཚིག་ཅིག་དགོས་ཀྱི་རེད་བ། བྱེད་འབྲེལ་ལས་ཚིག་ཅིག་འདི་ཚོ་ལ་བྱེད་འབྲེལ་ལས་ཚིག་ད་དེ་ལ་དཔེར་ན་བཞག་ག་བྱས་ན་སྲ་ནས་སྲ་བ་དང་མ་སྲ་བར་སྲ་བ། ད་དེ་ག་ནང་བཞིན་སྙི་ནས་སྙི་བ་དང་མ་སྙི་བར་སྙི་བ། མཉེན་ནས་མཉེན་པ་དང་མ་མཉེན་པར་མཉེན་པ། གྱོང་ནས་གྱོང་བ་དང་མ་གྱོང་བ་རང་བཞིན་གྱིས་གྱོང་བ། བཙས་ནས་ཚ་བ་དང་མ་བཙས་པ་རང་བཞིན་གྱིས་ཚ་བ། བཙས་ཟེར་དུས་ཚ་རུ་བཅུག་པ། ཚ་བར་བྱེད་པ། འདི་འདྲ་རེད་བ། གྲང་ནས་གྲང་བ་དང་མ་གྲང་བ་རང་བཞིན་གྱིས་གྲང་བ། གྲང་དུ་བཅུག་པ། གྲང་བར་བྱེད་པ་ཅིག་ཡོད་རེད་བ། འོ་དེ་ག་ནང་བཞིན་བྱས་ནས་བཀྲེས་ནས་ཕྲ་བ་དང་མ་བཀྲེས་པ་རང་བཞིན་གྱིས་ཕྲ་བ། སྦོམ་ནས་སྦོམ་པ་དང་མ་སྦོམ་པ་རང་བཞིན་གྱིས་སྦོམ་པ་ཟེར། འོ་འདུག་བྱས་ནས་ད་འདི་ཚོ་འགྲེལ་བཤད་མང་པོ་ཞུ་མ་དགོས་ཅིག་གཅིག་པ་རེད་དོ། དེ་དག་གི་ཟླ་བོར་གྱུར་པའི་ཨ་ནི་བྱེད་འབྲེལ་ལས་ཚིག་འོ་དེ་འདྲ་ཅིག་ད་སོ་སོ་གི་བསམ་བློ་བཏང་བ་ཡིན་ན་དེ་འདྲ་ཅིག་ཡོད་རེད་གསུངས། ད་དེ་མ་ཡིན་པ་ད་དུང་ཡང་ད་དེ་ནང་ཤོང་མེད་རེད་མ་གཏོགས་མཐོ་བ་དང་དམའ་བ་ཟེར་ནས་ཡོད་རེད་བ། མཐོ་དམའ། མཐོ་བ་དང་དམའ་བ། འོ་འདུག་བྱས་ནས། ད་དེ་མཐོ་བ་དང་དམའ་བ་གཉིས་པོ་དེ་བྱ་ཚིག་རེད། བྱ་ཚིག་གི་ནང་ནས་བྱེད་མེད་ལས་ཚིག་རེད་བ། བྱེད་མེད་ལས་ཚིག་རེད། ད་འདི་གི་བྱེད་མེད་ལས་ཚིག་འདི་གི་ཟླ་བོར་གྱུར་པའི་བྱེད་འབྲེལ་ལས་ཚིག་ཅིག་ཞོག་ཟེར་ན་དེ་བཞག་དགོས་རེད་བ། འོ་འདུག་བྱས་ནས་ཁྱེད་རྣམ་པ་བཞག་ཤེས་པ་བྱས་ནས། ད་འདི་ངས་དེབ་ནང་ལ་ད་བྲིས་བཞག་ཡོད་རེད་ད། འོ་འདུག་བྱས་ནས་ད་དེ་ལྟ་བུའི་གི་ད་ལྟ་འདི་ནང་ལ་འདིའི་ཟླ་བོར་གྱུར་པའི་གི་བྱེད་འབྲེལ་ལས་ཚིག་ཆ་ཚང་ཡང་འདས་ཚིག་གི་ཐོག་ནས་བྲིས་བཞག་ཡོད། ད་དེ་ལ་ཡང་ད་འདས་ཚིག་གི་ཐོག་ནས་བྲིས་བཞག་དུས་ད་ལྟ་བ་དང་མ་འོངས་པ་དང་སྐུལ་ཚིག་ཡང་ཡོད་དགོས་རེད་བ། དེ་དུས་དེ་དག་གི་ཟླ་བོར་གྱུར་པའི་འདི་གི་དམངས་ཀྱི་འདས་མ་འོངས་ད་ལྟ་སྐུལ་ཚིག་ སྙུང་གི་འདས་མ་འོངས་ད་ལྟ་སྐུལ་ཚིག་ནས་བཟུང་སྟེ་བམ་གྱི་འདས་མ་འོངས་ད་ལྟ་སྐུལ་ཚིག་དང་བཅས་པ་ཆ་ཚང་ཅིག་ཁྱེད་རྣམ་པ་གིས་མར་ངའི་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་པོ་ནང་ལ་གཟིགས་བཞག་ཡིན་ན་གསལ་པོ་གསལ་རྐྱང་བྱས་ནས་དཔེར་བརྗོད་དང་བཅས་པ་མར་མཐར་ཆགས་སུ་རེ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 ་བཞིན་དུ་བྲིས་བཞག་ཡོད་ར། འོ་འདི་ནང་ལ་གཟིགས་ཡ་བྱེད། ད་དེ་འདྲ་མ་ཆ་ཚང་དེ་ལ་བྲིས་མི་དགོས་པ་བྱེད། མཁྱེན་སོང་ཨ། ཁྱེད་རྣམ་པ་འོ་འདི་ནང་ལ་གཟིགས་ན་ནི་ཏག་ཏག་ཡོང་གི་རེད། ད་དེ་ག་ནང་བཞིན་བྱས་ནས་འདི་དང་རིགས་འདྲ་བ་དཀར་དམར་ཟེར་བ་འདྲ་འདི་ཡོད་རེད་བ། དཀར་དམར་དེ་ག་ནང་བཞིན་བྱས་ནས་སེར་སྔོ་ལ་སོགས་པ་ད་འདི་ཡོད་རེད་བ། ད་འདི་ཡང་ག་རེ་རེད་ཟེར་ན་བྱ་ཚིག་མཁྱེན་སོང་ཨ། དཀར་ཟེར་དུས་བྱ་ཚིག་དམར་ཟེར་དུས་བྱ་ཚིག་སེར་ཟེར་དུས་བྱ་ཚིག་སྔོ་ཟེར་དུས་བྱ་ཚིག་ད་ཡང་འདིའི་བྱ་ཚིག་འདི་ག་རེ་ཟེར་ན་མང་ཉུང་རིང་ཐུང་དེ་དག་དང་ཅུང་ཟད་མ་འདྲ་བ་ཅིག་མཁྱེན་སོང་ཨ། ཅུང་ཟད་མ་འདྲ་བ་རེད་ད། ཅུང་ཟད་ཤུགས་ཆུང་བ། ཤུགས་ཆུང་བ། ད་བྱ་ཚིག་རེད་ལབ་དགོས་ན་ཡང་ཅུང་ཟད་ཤུགས་ཆུང་བ། ད་དེ་ཡང་ཡོད་རེད། དཀར་དམར་སེར་སྔོ་ཟེར་དེ་འདི་བྱ་ཚིག་བྱ་ཚིག་ནང་ནས་ག་རེ་ཟེར་ན་བྱེད་མེད་ལས་ཚིག་བྱེད་མེད་ལས་ཚིག་རེད་དེ་ཡིན་ན་ཡང་དག་ཡིག་དང་ཚིག་མཛོད་ནང་ལ་འདི་ཚོ་བྱེད་མེད་ལས་ཚིག་རེད་ཟེར་ནས་འཁོད་ཡོད་མ་རེད་བ། འོ་འདུག་བྱས་ནས་ད་དེ་ལ་ཡང་དཀར་བ་ད་དེ་བྱེད་མེད་ལས་ཚིག་འདི་འདིའི་ཟླ་བོར་གྱུར་པའི་གི་ཡང་བྱེད་འབྲེལ་ལས་ཚིག་ཅིག་ཡོད་དགོས་རེད་བ། ཁོ་རང་གདོང་པ་རང་བཞིན་གྱིས་དཀར་བ་ཟེར་གི་འདུག་བ། གདོང་རང་བཞིན་གྱིས་དཀར་བ། གདོང་རང་བཞིན་གྱིས་དམར་བ། གདོང་རང་བཞིན་གྱིས་སེར་བ། གསེར་རང་བཞིན་གྱིས་སེར་བ་རེད་བ། ནམ་མཁའ་རང་བཞིན་གྱིས་སྔོ་བ། མེ་རང་བཞིན་གྱིས་དམར་བ། ཟླ་བ་རང་བཞིན་གྱིས་དཀར་བ། འོ་འདུག་བྱས་ནས་འདི་དཀར་བ་དམར་བ་སེར་བ་སྔོ་བ་ཟེར་ནས་བཞག་གི་འདུག་བ། འོ་དེ་དུས་ཙང་ནི་ཁོ་རང་བཞིན་གྱིས་དཀར་པོ་ཆགས་པ་ཅིག་དང་ཡང་དཀར་པོ་ཆགས་སུ་བཅུག་ནས། དཀར་བར་བྱས་ནས་ཨ་ནི་དཀར་དུ་བཏང་བ་ཅིག་མཁྱེན་སོང་ཨ། ད་གིན་གོང་དུ་དཔེར་ན་ཉུང་དུ་གཏོང་བ་ཟེར་བརྗོད་རེད་བ། དེ་ནང་བཞིན་བྱས་ནས་དཀར་དུ་གཏོང་བ་དམར་དུ་གཏོང་བ། དཔེར་ན་གདོང་པ་འདྲ་བོ་བྱས་ན་ཡང་གདོང་པ་ཁོ་དཀར་པོ་མེད་པ་ལ་ཁོ་བྱུག་ཡས་ལ་སོགས་པ་འདྲ་མི་འདྲ་བྱུག་བཞག་ན་ཁོ་གདོང་པ་རང་བཞིན་གྱིས་དཀར་པོ་མ་རེད་དེ། ཡིན་ནའི་དཀར་པོ་བཟོས་བཞག་རེད་བ། དཀར་དུ་བཏང་བཞག་རེད་བ། དཀར་བར་བྱས་བཞག་རེད་བ། འོ་དེ་ཡིན་པ་སོང་ཙང་ད་ཡང་དེ་ལ་བྱེད་འབྲེལ་ལས་ཚིག་ཅིག་མཁྱེན་སོང་ཨ། དཀར་ནས་དཀར་བ། ད་དེ་ལ་བྱེད་འབྲེལ་ལས་ཚིག་ཅིག་ཁྱེད་རྣམ་པ་ག་རེ་འདྲ་བོ་བྲིས་དགོས་ན་ཡང་དེ་འདྲའི་བྱས་ནས། དཀར་དཀར། འོ་འདུག་བྱས་ནས་མཁྱེན་སོང་ཨ། དཀར་དཀར་འདི་འདྲ་ཅིག་བྲིས་ན། ཨ་ནི་དེ་ག་ནང་བཞིན་བྱས་ནས་ཡང་ན་ད་དམར་བ་འདི་ལ་ནི་དམར་དམར། འོ་འདུག་བྱས་ནས། འདི་དམར་ཟེར་དུས་བྱེད་འབྲེལ་ལས་ཚིག་དམར་ཟེར་དུས་བྱེད་མེད་ལས་ཚིག་དཀར་ཟེར་དུས་བྱེད་འབྲེལ་ལས་ཚིག་དཀར་ཟེར་དུས་བྱེད་མེད་ལས་ཚིག་དཀར་ནས་དཀར་བ་དང་མ་དཀར་བར་གདོང་པ་རང་བཞིན་གྱིས་དཀར་བ། གདོང་པ་དེ་དམར་ནས་དམར་བ་ཅིག་དང་ཨ་ནི་མ་དམར་བར་རང་བཞིན་གྱིས་དམར་བ་ཟེར། འོ་དེ་འདྲ་ཅིག་ད་ཡང་ཡོང་ཆོག་གི་རེད། དེ་འདྲ་ཅིག་ཡོད་རེད། ད་དེ་འདི་དང་ཅུང་ཟད་མ་འདྲ་བར་ད་དེ་དཔེར་ན་མང་ཉུང་རིང་ཐུང་དེ་དག་བྱེད་མེད་ལས་ཚིག་ཡིན་རེད་དེ། ཡིན་ན་ཡང་བྱེད་མེད་ལས་ཚིག་ནམ་རྒྱུན་ནས་བཤད་བསྡད་ཡག་གི་བྱེད་མེད་ལས་ཚིག་འཁོར་ཟེར་བ་དེ་འདུག་བ། དེ་ག་ནང་བཞིན་བྱས་ནས་འཁྱིལ། ཆུ་འཁྱིལ་ཟེར་ཡག་ཅིག་ཡོད་རེད་བ། ཆུ་འཁྱིལ་ཟེར་བ་དེ། དེ་ག་ནང་བཞིན་གདན་ལ་འཁོད་ཟེར་ཡག་ཅིག་བྱེད་མེད་ལས་ཚིག་ཡོད་རེད་བ། དེ་འདྲ་བྱས་ནས། དེ་ག་ནང་བཞིན་རང་གི་སེམས་ཐུལ་ཟེར་བྱེད་མེད་ལས་ཚིག་འོ་ད་དེ་ལྟ་བུའི་གི་བྱེད་མེད་ལས་ཚིག་ཁ་སང་གོང་དུ་ཕན་ཚུན་ཟླ་བོར་གྱུར་པ། སྐད་ཀྱི་ཐོག་ལ་ཡང་ཡོད། ཡི་གེའི་ཐོག་ལ་ཡང་ཡོད། དག་ཡིག་དང་ཚིག་མཛོད་ནང་ལ་ཡང་ཡོད་ཟེར་ནས་དཔེར་བརྗོད་མང་པོ་བྲིས་བཞག་པའི་སྐབས་ཀྱི་བྱེད་མེད་ལས་ཚིག་ཡོད་རེད། དེ་ལྟ་བུའི་གི་བྱེད་མེད་ལས་ཚིག་དེ་དག་དང་ཡང་མང་ཉུང་རིང་ཐུང་ཟེར་བའི་བྱེད་མེད་ལས་ཚིག་གཉིས་ཡང་ཅུང་ཟད་འདྲ་གི་མ་རེད། ཅུང་ཟད་མ་འདྲ་བ་འདུག་བ། ད་ཡང་མང་ཉུང་རིང་ཐུང་ཟེར་བའི་གི་དེ་ལས་ཡང་དཀར་དམར་སེར་སྔོ་ཟེར་གི་བྱེད་མེད་ལས་ཚིག་དེ་ཡང་ཅུང་ཟད་མ་འདྲ་བ། མཁྱེན་སོང་ང་། བྱེད་མེད་ལས་ཚིག་སྟོབས་ཆེ་ཆུང་། དེ་བྱེད་མེད་ལས་ཚིག་སྟོབས་ཆེ་བ། དེ་བྱེད་མེད་ལས་ཚིག་དེ་ལས་སྟོབས་ཆུང་བ། དེ་ལས་བྱེད་མེད་ལས་ཚིག་དེ་སྟོབས་ཆུང་བ་ཟེར་ནས། འོ་ད་བྱེད་མེད་ལས་ཚིག་ཡིན་པ་གཅིག་པ་རེད་དེ། ཡིན་ན་ཡང་བྱེད་མེད་ལས་ཚིག་ལ་ཡང་ཅུང་ཟད་ཅུང་ཟད་ཁྱད་པར་ཡོད་རེད་ཟེར། འདི་ངེས་པར་དུ་མཁྱེན་དགོས་རེད་ད། ད་འདི་མཁྱེན་པའི་ཐོག་ནས་ད་ད་ལྟ་གཙོ་བོ་ག་རེ་མཁྱེན་དགོས་རེད་ཟེར་ན། དེ་རིང་གི་བརྗོད་བྱ་གཙོ་བོ་དེ་ག་རེ་མཁྱེན་དགོས་རེད་ཟེར་ན། ད་མང་ཉུང་རིང་ཐུང་འདི་ཚོ་ཨ་ནི་བྱ་ཚིག་ཡིན་ཟེར་ནས་ངས་ཞུས་ཡོད་རེད་བ། བྱ་ཚིག་ཡིན་པ་ཡིན་ན་ད་དང་པོ་འདི་ལ་ཐོག་མར་འདི་བྱ་ཚིག་ཡིན་ཟེར་ནས་ངོས་འཛིན་གནང་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། ཉན་ཤུལ་མཁྱེན་རབ་འོད་ཟེར། ཁོང་གིས་རྟགས་འཇུག་གི་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་དེ་ཚོ་བྱ་ཚིག་ཡིན་གསུངས་བཞག་རེད། འདི་མང་ཉུང་རིང་ཐུང་དེ་ཚོ་ཆ་ཚང་ཡང་བྱ་ཚིག་ཡིན་ཟེར་ནས་ངོས་འཛིན་གནང་བཞག་རེད། ད་ཡིན་ན་ཡང་བྱ་ཚིག་རེད་དེ། ཡིན་ན་ཡང་བྱ་ཚིག་ནམ་རྒྱུན། བྱ་ཚིག་ཡིན་ན་ཡང་ནམ་རྒྱུན་བྱ་ཚིག་ཡོངས་གྲགས་ཀྱི་བྱ་ཚིག་དང་ཅུང་ཟད་འདྲ་གི་མ་རེད་གསུངས། ཡོངས་གྲགས་ཀྱི་བྱ་ཚིག་དང་འདྲ་གི་མེད་གསུངས། ཡོངས་གྲགས་ཀྱི་བྱ་ཚིག་དང་མ་འདྲ་བ་སོང་ཙང་དེ་ལ་ཁོང་གིས་ཐ་སྙད་བེད་སྤྱོད་ག་རེ་བཏང་བཞག་ཡོད་རེད་ཟེར་ན། བྱ་ཚིག་ཙམ་ཟེར་ནས། འདུག་བྱས་ནས། དེ་དག་ལ་ག་རེ་ཞུ་དགོས་རེད་ཟེར་ན། བྱ་ཚིག་ཙམ་ཟེར་ནས་ཞུ་གི་ཡོད། ནམ་རྒྱུན་གྱི་བྱ་ཚིག་དང་མ་འདྲ་བ་ཡིན་པ་སོང་ཙང་། དེ་ག་ནང་བཞིན་དེ་དག་ལ་དུས་གསུམ་གྱི་དབྱེ་བ་ཡང་ཕྱེ་ཡ་ཡོད་མ་རེད་ལ། བྱ་བྱེད་ལས་གསུམ་གྱི་དབྱེ་བ་ཡང་ཨ་ནི་ཡོད་མ་རེད་ཟེར་ནས་ཁོང་གིས་དེ་འདྲའི་གསུང་གི་རེད། ད་ཡིན་ན་ཡང་དུས་གསུམ་གྱི་དབྱེ་བ་ཕྱེ་ཡ་མེད་ཟེར་ན། ད་དཔེར་ན་ཉུང་ཟེར་དུས་ཉུང་ཟིན་པ་དང་ཉུང་བཞིན་པ་དང་ཉུང་རྒྱུ། རིང་བཞིན་པ། རིང་ཟིན་པ་དང་རིང་ཟིན་པ་དང་རིང་བཞིན་པ་དང་རིང་རྒྱུ་ཟེར་ནས། ད་དེ་དུས་གསུམ་གྱི་དབྱེ་བ་ད་ཕྱེ་ཡ་འདུག་བ། དཔེར་ན་རང་གི་སེམས་ཐུལ་ཟེར་ན། རང་གི་སེམས་ཐུལ་ཟིན་པ། རང་གི་སེམས་ཐུལ་བཞིན་པ། རང་གི་སེམས་ཐུལ་རྒྱུ་ཟེར་ནས། འོ་དེ་འདྲ་བྱས་ནས་ཡོད་རེད་བ། དེ་ག་ནང་བཞིན་བྱས་ནས་འདི་ཚོ་ཆ་ཚང་ལ་ཡང་དུས་གསུམ་གྱི་དབྱེ་བ་བཞག་ན་ཡང་མ་འགྲིག་པ་ད་མེད་པ་འདྲ་བོ་ཅིག་འདུག་བ། ཡིན་ན་ཡང་འདི་ནང་བཞིན་བྱས་བློ་བདེ་པོ་བྱས་ནས་བཞག་ཡ་མེད་ན་ཡང་བཞག་ཡ་ད་ཡོད་ཆོག་གི་རེད། དཔེར་ན་ང་རང་ཚོ་བྱ་ཚིག་ག་རེ་ཡོད་རེད། གུད་ཟེར་བ་འདི་དང་། བྱ་ཚིག་ག་རེ་རེད། དར་ཟེར་བ་དང་། དེ་ག་ནང་བཞིན་བྱ་ཚིག་ག་རེ། གྱེས་ཟེར་བ་འདི་དང་། བྱ་ཚིག་ག་རེ། ཉམས་ཟེར་བ་འདི། འོ་ད་འདི་ཚོ་དང་འདི་ཚོ་འདྲ་པོ་འདྲ་པོ་རེད་བ་ད། དེ་གུད་དར་གྱེས་ཉམས་ཟེར་ཡ་དེ་ཚོ་བྱ་ཚིག་ཡིན་ན། བྱ་ཚིག་གི་ནང་ནས་ཡང་བྱ་ཚིག་ཡིན་ཆོག་ད་བྱ་ཚིག་ཡིན་ཟེར་ནས་ངོས་འཛིན་གནང་བཞག་ཡོད་ར། ད་ཡི་ཚིག་མཛོད་ནང་ལ། ཡིན་པ་ནང་བཞིན་བྱས་ནས་བྱེད་མེད་ལས་ཚིག་ཡིན་ཟེར་ནས། བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ཟེར་ནས། ད་རྙོག་དྲ་མེད་པ་བྱས་ནས་དེ་འདྲ་ཞིག་ངོས་འཛིན་གནང་བཞག་ཡོད་རེད་བ། ཨོ། ལགས་སོ་བ་ལགས་སོ་བ། ད་ག་རེ་བྲིས་ན་འགྲིག་འདུག་ཁ་སང་གོང་དུ་ཁ་ཤས་ཤིག་བྲིས་ཡོད་བ། ཨོ་ད་དེ་ཚོ་གུད་དར་གྱེས་ཉམས་ཁྱབ་ཟེར་ཚོ་བྱ་ཚིག་ཡིན་ན། མང་ཉུང་རིང་ཐུང་ཆེ་ཆུང་སྲབ་མཐུག་དེ་ཚོ་བྱ་ཚིག་མ་ཡིན་པའི་རྒྱུ་མཚན་ཡོད་མ་རེད། ད་དེ་ཚོ་ད་གཅིག་པ་འདྲ་བོ་རེད་བ། དེ་ནི་འདི་ལ་ཡང་གུད་ཟིན་པ། གུད་བཞིན་པ། གུད་རྒྱུ། དར་བཞིན། སངས་རྒྱས་ཀྱི་བསྟན་པ་དར་ཟིན་པ། དར་བཞིན་པ། དར་རྒྱུ་ཟེར་ནས་ཡོད་པ་ནང་བཞིན་བྱས་ནས། ཨ་ནི་མི་མང་མང་ཟིན་པ། མང་རྒྱུ། མང་བཞིན་པ་ཟེར་ནས། མི་ཉུང་ཉུང་ག་རེ་ཟེར་དགོས་རེད། ཅ་ལག་ཉུང་ཟིན་པ། ཅ་ལག་ཉུང་བཞིན་པ། ཅ་ལག་ཉུང་རྒྱུ་ཟེར་ནས། འོ་འདུག་བྱས་ནས་དུས་གསུམ་གྱི་དབྱེ་བ། ད་དེ་ཡང་གཟུགས་མི་འགྱུར་བ་རེད། ད་གཟུགས་མི་འགྱུར་བ། གཟུགས་མི་འགྱུར་བའི་གི་ཐོག་ནས་དབྱེ་བ་ཕྱེ་ཆོག་གི་རེད། དེ་དཔེར་ན་འདི་དུས་གསུམ་འདི་གི་དབང་དུ་བཏང་ན། འདི་དུས་གསུམ་འདི་གཟུགས་མི་འགྱུར་བ་རེད་བ། འདས་པ་ལ་ཡང་འདི་རེད། མ་འོངས་པ་ལ་ཡང་འདི་རེད། ད་ལྟ་བ་ལ་ཡང་འདི་རེད། དེ་ནང་བཞིན་འདས་པ་ལ་ཡང་འདི་རེད། མ་འོངས་པ་ལ་ཡང་འདི་རེད། ད་ལྟ་བ་ལ་ཡང་འདི་རེད། དུས་གསུམ་ཀ་ལ་ཡང་ཁ་དེ་ཁྱབ་པ་ཁྱབ་ཟེར་ནས་འབྲི་དགོས་རེད་བ། དེ་ནང་བཞིན་གུད་ཟེར་བ་དེ་གཅིག་པ། དེ་ནང་བཞིན་བྱས་ནས་དུས་གསུམ་ཀ་ལ་ཡང་གཟུགས་མ་འདྲ་བ་དང་དག་ཆ་མ་འདྲ་བ་མེད་ན་ཡང་དུས་གསུམ་གྱི་དབྱེ་བ་ཕྱེ་བཞག་ན་ཡང་མ་འགྲིག་པ་ད་མི་འདུག་ཨ། ཡིན་ན་ཡང་ཉི་ཤུ་མཁྱེན་རབ་འོད་ཟེར་གྱིས་དེ་འདྲས་ཀྱི་དུས་གསུམ་གྱི་དབྱེ་བ་དེ་འདྲས་ཕྱེ་རྒྱུ་མེད་པ་སོང་ཙང་དེ་ལ་ག་རེ་ཞུ་གི་ཡོད་ཟེར་ན། བྱ་ཚིག་ཙམ་ཟེར་ནས་ཐ་སྙད་བཏགས་ཀྱི་ཡིན་ཟེར། ཉི་ཤུ་མཁྱེན་རབ་འོད་ཟེར་གྱིས་གསལ་པོ་གསལ་རྐྱང་བྱས་ནས་དེ་འདྲས་གསུངས་ཡོད་རེད། དེ་ཡིན་པ་སོང་ཙང་ད་ད་ལྟ་འདི་ལ་ཡང་བྱ་ཚིག་ཙམ་པོ་བ་ཟེར་ནས་ཞུས་བཞག་ན་ཡང་ཁྱད་པར་གང་ཡང་མི་འདུག་འདི་བྱ་ཚིག་ཙམ་ཟེར་ནས་མ་ཡིན་པ་བྱས། ནམ་རྒྱུན་ང་རང་ཚོ་གི་མི་ལུས་རིན་པོ་ཆེ་དང་མི་ལུས་ཙམ་པོ་བ་ཟེར་ནས་རྣམ་པ་གཉིས་ཡོད་རེད་བ། མི་ལུས་རིན་པོ་ཆེ་དང་མི་ལུས་ཙམ་པོ་བ་ཟེར་ནས་རྣམ་པ་གཉིས་ཡོད་པ་ནང་བཞིན་བྱས་ནས། ད་མང་ཉུང་རིང་ཐུང་ནས་བཟུང་སྟེ་ཕ་གི་ཕྲ་སྦོམ་ལ་སོགས་དེའི་རིགས་སུ་གྱུར་པའི་གི་བྱ་ཚིག་དེ་ལ་ག་རེ་ཞུ་གི་ཡོད་ཟེར་ན། བྱ་ཚིག་ཙམ་པོ་བ་ཟེར་ནས་མིང་བཏགས་བཞག་འགྲིག་གི་རེད། འོ་དེའི་མཉམ་དུ་དཀར་བ་དང་དམར་བ་ཡང་ཡོད་རེད། ད་ཉི་ཤུ་མཁྱེན་རབ་འོད་ཟེར་ཁོང་རང་གི་རྟགས་འཇུག་དཀའ་འགྲེལ་ནང་ལ་དཀར་བ་དང་དམར་བ་དེ་ཡང་བྱ་ཚིག་ཙམ་ནང་ལ་བཏང་གནང་ཡོད་རེད། དོན་རང་བཞིན་གྱིས་དཀར་བ་དང་དོན་རང་བཞིན་གྱིས་དམར་བ་ཟེར་ནས། ཁོང་གིས་འདི་དཀར་བ་དང་དམར་བ་འདི་ཚོ་ཡང་བྱ་ཚིག་ཙམ་ནང་ལ་བཏང་ཡོད་རེད། འདི་ངས་འདིར་བྲིས་བཞག་འདུག་བ། འོ་ད་འདི་ཚོ་ཆ་ཚང་ལ་ག་རེ་ཞུ་གི་ཡིན་ཟེར་ན། ད་འདི་མ་རེད། ད་འདི་བཞི་པོ་དེ་ཡང་བྱ་ཚིག་ཙམ་པོ་བ་མ་རེད། འདི་ཡོངས་གྲགས་ཆགས་ཚར་བ། འོ་ད་དེའི་རིགས་སུ་གྱུར་པ་དེ་ལ་བྱ་ཚིག་ཙམ་པོ་བ་ཟེར་ནས་མིང་བཏགས་ནས། ད་ཁོང་གིས་དཔེར་ན། ད་འདི་ཚོ་བྱ་ཚིག་ཡིན་པའི་རྒྱུ་མཚན་དེ་ག་རེ་བཀོད་གནང་ཡོད་རེད་ཟེར་ན། ཁྲུ་གང་གིས། འོ། མཐོ་བ། ད་ད་ལྟ་འདི་ན་མཐོ་བ་དང་དམའ་བ་ཤོང་མ་སོང་། འདི་མ་བྲིས་རེད་མ་གཏོགས་ཡོད་རེད། ད་མཐོ་བ་དང་དམའ་བ། མཐོ། དམའ། འོ་འདུག་བྱས་ནས། ཁྲུ་གང་གིས་མཐོ་བ། ཁྲུ་གང་གིས་དམའ་བ། འོ། འདོམ་གང་གིས་རིང་བ། འདོམ་གང་གིས་ཐུང་བ། འོ། དེ་ག་ནང་བཞིན་བྱས་ནས། བྲེ་གང་གིས་མང་བ། བྲེ་གང་གིས་ཉུང་བ། འོ་དེ་འདྲ་བྱས་ནས་ཡོད་ཆོག་ར། དེ་འདི་དེ་ལ་གི་སྒྲ་ཅིག་བྱེད་སྒྲ་ཅིག་ཐོབ་ཀྱི་འདུག་བ། དེ་ལ་ཁྲུ་གང་གིས་མཐོ་བ་ཟེར། དེ་ག་ནང་བཞིན་ནི་དོན་རང་བཞིན་གྱིས་དཀར་བ་ཟེར་རེད་བ། རང་བཞིན་གྱིས་དཀར་བ་ཟེར། ད་ཁོང་གིས་འདི་ན་ད་ད་ལྟ་ཞུ་མོ་དེ་གིས་ཟེར་ནས་བྱེད་སྒྲ་འདུག་བ། འོ་དེ་ཚོ་ཆ་ཚང་ལ་ཡང་བྱེད་སྒྲ། ཁྲུ་གང་གིས་མཐོ་བ། ཁྲུ་གང་གིས་དམའ་བ། དོན་རང་བཞིན་གྱིས་དཀར་བ། དོན་རང་བཞིན་གྱིས་དམར་བ་ཟེར་ནས་འདི་བྱེད་སྒྲ་དེ་ཐོབ་ཡོང་དུས། ད་འདི་བྱེད་སྒྲ་དེ་ཡིན་པ་སོང་། འདི་བྱེད་སྒྲ་ཡོད་པ་སོང་ཙང་ད་འདི་བྱ་ཚིག་ཡིན་དགོས་རེད་གསུངས་རེད་ཁོང་གིས། མཁྱེན་སོང་ཨ། འདི་བྱེད་སྒྲ་ཡོད་ན་འདི་གི་བྱེད་སྒྲ་དེ་ལ་བྱ་བ་ཅིག་ཡོད་དགོས་རེད་བ། བྱ་བ་ག་རེ་ཟེར་ན་མཐོ་བ་དེ་རེད། འདི་བྱེད་སྒྲ་དེ་ལ་བྱ་བ་ཅིག་ཡོད་དགོས་རེད། འདི་ག་རེ་ཟེར་ན་དཀར་བ་དེ་རེད། འདི་ཡིན་པ་སོང་ཙང་ཁོང་གིས་དེ་ལ་བྱེད་སྒྲ་འདུག་བ། བྱེད་སྒྲ་ཡོད་པ་དེ་ལ་གནད་འགག་ཡོད་རེད་གསུངས། འདི་ཡིན་པ་སོང་ཙང་ཁོང་གིས་འདི་ཚོ་ཆ་ཚང་ལ་ཡང་བྱ་ཚིག་ཡིན་ཟེར་ནས་ངོས་འཛིན་གནང་། བྱ་ཚིག་ནང་ནས་བྱ་ཚིག་ད་གཞན་དང་མ་འདྲ་བ་ཅིག་བྱ་ཚིག་ཙམ་ཟེར་ནས་གསུངས་རེད། ད་བྱ་ཚིག་ཙམ་ཟེར་ན་ཁྱད་མཚར་འདྲ་ཞིག་འདུག་བ། བྱ་ཚིག་ཙམ་པོ་བ་ཟེར་ནས་མིང་བཏགས་བཞག་ན་དེ་ནི་ཡག་པོ་འདུག་བ། ད་འདི་ཚོ་ཆ་ཚང་ག་རེ་ཡིན་ཟེར་ན་བྱ་ཚིག་ཙམ་པོ་བ་ཡིན་ཟེར་ནས་ཁྱེད་རྣམ་པ་མཁྱེན་པ་ཅིག་ཨ་ནི་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་ཡང་གཟིགས་པ་ཅིག་ཨ་ནི་འདི་ཁོང་གི་ལུང་འདི་ཡང་ངས་འདི་དེབ་འདི་ནང་ལ་ཡང་། འདི་ནང་ལ་ཁོང་གི་ལུང་འདི་ཆ་ཚང་ཅིག་དྲངས་བཞག་ཡོད། འོ་འདི་ཡང་ཁྱེད་རྣམ་པ་གིས་གཟིགས་པ་བྱེད། ད་དེ་ནས་མར་ཆ་ཚང་བྲིས་མི་དགོས་བྱས། ཨ་ནི་གཟིགས་ནས་མཁྱེན་པ་བྱེད་དགོས་རེད། ད་ཁོང་གིས་འདི་ད་མཁྱེན་སོང་བ། དོན་དག་འདི་ཁོང་གིས་དེ་ལ་ག་རེ་བརྒྱབ་ཞེ་ན། མཐོ་བ་དང་དཀར་བ་ཟེར་ནས་འདི་མིང་མཐའ་འདི་སྦྱར་བཞག་ཡོད་རེད། འདི་དུས་མང་བ་ཟེར་ནས་འདི་མིང་མཐའ་སྦྱར། ཉུང་བ་ཟེར་ནས་མིང་མཐའ་སྦྱར། རིང་བ་ཟེར་ནས་མིང་མཐའ་སྦྱར། ཐུང་བ་ཟེར་ནས་མིང་མཐའ་སྦྱར། འོ་དེ་མིང་མཐའ་སྦྱར་ན་ཡང་འགྲིག་གི་རེད། མིང་མཐའ་མ་སྦྱར་ན་ཡང་འགྲིག་གི་རེད། ད་བྱ་ཚིག་ལ་ཁ་སང་གོང་དུ་མིང་མཐའ་ཡོད་པ་དང་མེད་པ་གཉིས་ཀ་ཡོད་རེད་བ། ཡ་བྱ་ཚིག་ཚེག་ཁྱིམ་གཅིག་ལས་གྲུབ་པ་ཡིན་ན་མང་ཉུང་རིང་ཐུང་ཚེག་ཁྱིམ་གཅིག་ལས་གྲུབ་པ་རེད། མང་བ་ཉུང་བ་རིང་བ་ཐུང་བ་ཟེར་ན་ཚེག་ཁྱིམ་གཉིས་ལས་གྲུབ་པ་རེད། ད་ཁོ་སྐབས་ཐོག་ལྟ་གི་ལྟ་གི་བྱས་ནས་མིང་མཐའ་སྦྱར་དགོས་ས་ལ་སྦྱར་དགོས་རེད། སྦྱར་མི་དགོས་ས་ལ་སྦྱར་ཡ་ཡོད་མ་རེད། དེ་དུས་ཡང་ཁོ་མིང་མཐའ་ཡོད་མེད་ཀྱི་ཐོག་ནས་བྱ་ཚིག་ཡིན་མིན་ཐག་གཅོད་ཐུབ་ཀྱི་མ་རེད་བ། འོ་དེ་ཚོ་བོད་ད་དེ་མིང་མཐའ་སྐོར་ལ་མར་འོག་ལ་ཞུ་ཡ་བྱས། འོ་དེ་ཚོ་ཁོང་གིས་མང་བ་དང་ཉུང་བ་དང་རིང་བ་དང་ཐུང་བ་ལ་དོན་དག་ལ་ག་རེ། ཁྲུ་གང་གིས་མཐོ་བ་ལབ་ན་ཡང་འགྲིག་གི་རེད། ཁྲུ་གང་གིས་མཐོ་ཟེར་ན་ཡང་འགྲིག་གི་རེད། ད་ངས་དེབ་ནང་ལ་བྲིས་ཡོད། ཁྲུ་གང་གིས་མཐོ་འདུག་ལབ་ན་ཡང་འགྲིག་གི་རེད། ཁྲུ་གང་གིས་མཐོ་བ་འདུག་ལབ་ན་ཡང་འགྲིག་གི་རེད། དོན་རང་བཞིན་གྱིས་དཀར་འདུག་ཟེར་ན་ཡང་འགྲིག་གི་རེད། དོན་རང་བཞིན་དཀར་བ་འདུག་ཟེར་ན་འགྲིག་ཁོ་མིང་མཐའ་ཡོད་མེད་དེ་གི་ཐོག་ནས་དོན་དག་དོན་སྤྱི་ཤར་སྟངས་ཅུང་ཟད་མ་འདྲ་བ་ཡོད་རེད་མ། དོན་དག་གནམ་ས་གི་ཁྱད་པར་ཆེན་པོ་དེ་འདྲ་ཡོད་མ་རེད། དེ་ཡིན་པ་སོང་ཙང་མཐོ་བ་དང་དཀར་བ་དེ་ཡང་འདི་བ་སྦྱར་ན་ཡང་འགྲིག་གི་རེད། མང་བ་ཟེར་ཡ་དེ་ཡང་བྱ་ཚིག་ཡིན། ཉུང་བ་ཟེར་ཡ་དེ་ཡང་བྱ་ཚིག་ཡིན། ཡང་མང་ཉུང་ཟེར་ན་ཡང་བྱ་ཚིག་ཡིན་ཟེར། འོ་འདུག་བྱས་ནས་ཁོང་གིས་འདི་མིང་མཐའ་སྦྱར་བཞག་ཡོད་རེད་བ། ད་དཔེར་ན་ཁོ་རང་རང་གི་དཔེར་བརྗོད་དེ་ད་གིན་གོང་དུ་གཉིས་བྲིས་ཡོད། དེ་གཞན་པ་ག་བྲིས་རེད། གྲངས་ཀ་གསུམ་གྱིས་མང་བ་ཟེར་ཁོང་གིས་དེ་འདྲ་བྲིས་གནང་ཡོད་རེད་བ། དེ་དུས་གྲངས་ཀ་གསུམ་གྱིས་མང་བ་དེ་མང་ཟེར་དེ་དེ་དུ་དང་པོ་གོ་དེ་མང་ཟེར་དེ་ཁོང་གིས་མིང་བརྡ་བྱས་ནས་མང་བ་ཟེར། ད་དེ་ལ་བྱེད་སྒྲ་ཅིག་བྱ་རེད་དེ། གྲངས་ཀ་གསུམ་གྱིས་མང་བ་དང་གྲངས་ཀ་གསུམ་གྱིས་ཉུང་བ་ཟེར་ནས་ག་རེ་ལབ་ན་རེད། དེ་བྱེད་སྒྲ་དེ་ལ་ད་བྱ་བ་ཅིག་གོ། བྱ་བ་དེ་ག་རེ་མང་བ་དེ་ཡིན་གསུངས་རེད། དེ་ཡིན་དུས་མང་དེ་མང་བ་ཟེར་དེ་བྱ་ཚིག་ཡིན། བྱ་བ་སྟོན་པའི་བྱ་ཚིག་ཡིན། ག་རེ་བྱ་བ་ག་རེ་སྟོན་དགོས། བྱ་བ་མང་བ་སྟོན་དགོས་རེད་བ། དེ་ཡིན་དུས་ཙང་ནི་དེ་བྱ་ཚིག་ཡིན་གསུངས་རེད། དེ་བྱེད་སྒྲ་དེ་ལ་བྱ་བ་གོ་རེད། མང་བ་དེ་ཡིན་ཟེར་ནས་དེ་འདྲས་གསུངས་ཡོད་རེད། འོ་དེ་འདྲས་བྱས། ད་དེའི་རྗེས་སུ་ག་རེ་གསུངས་རེད་ཟེར་ན། ད་དེ་ཁ་སང་གོང་དུ་ང་རང་ཚོས་ཚོགས་གསུམ་བཤད་ཡིན་དུས། མིང་གི་ཚོགས། མིང་གི་ཚོགས་ནང་ལ་ཡང་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་ཟེར་ནས་རྣམ་པ་གཉིས་ཡོད་རེད་བ། ད་ཁྱེད་རྣམ་པ་གི་བློ་ལ་ཁ་སང་གོང་དུ་གཟིགས་ས་ཡོད་ན་བཀྲ་ལམ་མེ་འགྲོ་གི་རེད། དེ་འོ་ན་དེ་ཚོ་ཆ་ཚང་ཡང་ཆོས་ཅན་བརྗོད་པའི་མིང་མ་རེད་པས། འདི་སླེབས་ཀྱི་རེད་བ། དྲི་བ་དེ་མང་ཉུང་རིང་ཐུང་ཆེ་ཆུང་ཟེར་དེ་ཁ་སང་གོང་དུ་ཆོས་ཅན་བརྗོད་པའི་མིང་ནང་ལ་འགྲོ་ཡོད་མ་རེད་པས། ཆོས་ཅན་བརྗོད་པའི་མིང་ཡིན་ན་ཨ་ནི་ཁོ་མིང་གི་ཚོགས་ཡིན་དགོས་རེད་མ་གཏོགས་བྱ་ཚིག་མ་རེད་བ་ཟེར། དེ་བྱ་ཚིག་ནང་ལ་ག་འདྲས་ཅིག་སླེབས་ཀྱི་རེད་ཟེར། ད་དེ་དོགས་པ་དེ་སླེབས་ཀྱི་རེད་བ། འོ་དེ་ཡིན་པ་སོང་ཙང་ད་དེ་ཡང་ཁོང་གིས་གསལ་པོ་གསལ་རྐྱང་བྱས་ནས་གསུངས་ཡོད་རེད། དེ་ཡིན་དུས་མང་མང་བ་ཉུང་ཉུང་བ་དེ་ཡིན་ཙང་ནི་མང་ཟེར་ན་འདྲ་མང་བ་ཟེར་ན་འདྲ་དེ་ཚོ་བྱ་ཚིག་ཡིན། བྱ་ཚིག་ཙམ་ཡིན། ད་འོ་ན་ཡིན་ན་ཡང་ད་དེ་ཆོས་ཅན་བརྗོད་པའི་མིང་ལ་འགྲོ་དུས་ག་འདྲས་འགྲོ་གི་རེད་ཟེར་ན། དེ་མང་པོ་ཟེར་ནས་འདུག་བྱས་ནས་པོ་དང་བོ་གཉིས་སྦྱར་ནས་ཉུང་པོ་ཟེར་ནས་འདི་ནས། འོ་དེ་ག་ནང་བཞིན་རིང་པོ་ཟེར་ནས། དེ་ག་ནང་བཞིན་ཐུང་ངུ་ཟེར་ནས། འོ་དེ་ག་ནང་བཞིན་ད་དེ་ཆེ་འདུག་བ། ཆེ་དེ་དཔེར་ན་མང་ཉུང་རིང་ཐུང་ན་དེ་ལ་རྗེས་འཇུག་འདུག་བ། ད་རྗེས་འཇུག་མེད་པ་ཆེ་ཟེར་བ་དེ་ལ་ཡིན་ན་རྗེས་འཇུག་ཅིག་སྦྱར་ནས་འདི་འདྲ་བྱས་ནས་ཆེན་པོ་ཟེར་ནས་འདུག་བྱས་ནས་བཟོ་དགོས་རེད། དེ་ག་ནང་བཞིན་བྱས་ནས་ད་དེ་ཡང་ཆུང་ངུ་ཟེར་ནས། འདི་ག་རེ་སྲབ་པོ་ཟེར་ནས། འོ་འདུག་བྱས་ནས་མཐུག་པོ་ཟེར་ནས། དེ་ག་ནང་བཞིན་འཇམ་པོ་ཟེར་ནས། རྩུབ་པོ་ཟེར་ནས། དམ་པོ་ལྷོད་པོ་སྲབ་པོ་སྙི་པོ་མཉེན་པོ་གྱོང་པོ་ཚ་པོ་གྲང་མོ་ཨ་ནི་ཕྲ་མོ་སྦོམ་པོ་ཟེར་ནས། འདི་ལ་པོ་དང་བོ་དང་མོ་འདི་འདྲས་བྱས་ནས། དེ་ག་ནང་བཞིན་ངུ། འོ་དེ་འདྲས་ཀྱི་ད་པོ་དང་བོ་ལ་སོགས་པའི་གི་ད་བདག་སྒྲ་ཕལ་པ་དེ། བདག་སྒྲ་ཕལ་པ་དེ་སྦྱར་བཞག་ན་དེ་ཁོ་ག་རེ་ཆགས་འགྲོ་གི་རེད་ཟེར་ན་མིང་ཆགས་འགྲོ་གི་རེད། ད་མང་པོ་ཟེར་དུས་དེ་བྱ་ཚིག་མ་རེད། ཉུང་པོ་ཟེར་དུས་བྱ་ཚིག་མ་རེད། རིང་པོ་ཟེར་དུས་བྱ་ཚིག་མ་རེད། ཐུང་ངུ་ཟེར་དུས་བྱ་ཚིག་མ་རེད། ཆེན་པོ་ཟེར་དུས་བྱ་ཚིག་མ་རེད། ད་བྱེད་མེད་ལས་ཚིག་ཡང་མ་རེད། ད་ཁོ་ག་རེ་ཆགས་སོང་རེད་ཟེར་ན་བྱ་ཚིག་དང་འབྲེལ་བའི་མིང་ཆགས་སོང་། ད་ཁྱེད་ཚོ་ཁ་སང་གོང་དུ་དེ་ཞིབ་ཆ་དེ་ཞུས་ཡོད་མ་རེད། ད་བྱ་ཚིག་དང་འབྲེལ་བའི་མིང་ཡིན་མ་ཡིན་སྐད་ཆ་བཤད་ཡོད་མ་རེད། དེ་འདྲ་མགོ་རྙོག་འགྲོ་རེད། ད་དེ་ཚོ་ག་རེ་ཟེར་ན་མིང་ཆགས་འགྲོ་རེད། ཆེས་མང་པོ་ཟེར་དེ་མིང་རེད། ཉུང་། ཨོ་ཡེ་འདི་ག་རེ། ཉུང་པོ་ཉུང་པོ་བྲིས་བྱེད་དོ། ཉུང་པོ་བྲིས་ན་འགྲིག་ད། ཉུང་ངུ་ཟེར། ཉུང་པོ་མ་རེད་ད། ཉུང་ངུ་ཟེར། ཨོ་མང་པོ་ཉུང་ངུ་རིང་པོ་ཐུང་ངུ་ཟེར། འདུག་འདུག་ཅིང་། ད་དེ་ཚོ་ག་རེ་ཟེར་ན་དེ་བྱ་ཚིག་ཆགས་འགྲོ་གི་རེད། ད་ཁོ་ལ་མིང་མཐའ་དེ་སྦྱར་སོང་བ་ཡིན་ན། མིང་མཐའ་པོ་དང་ངུ་དང་འདི་ཚོ་སྦྱར་སོང་བ་ཡིན་ན་ད་ཁོ་ག་རེ་ཆགས། ཡང་དེ་ག་ནང་བཞིན་ངུ་དང་དེ་ག་ནང་བཞིན་མོ་ཡང་ཡོད་རེད་བ། དཔེར་ན་ཕྲ་མོ་ཟེར་ཡོད་རེད་བ། ཕྲ་མོ། དཔེ་ཕྲ་མོ་འདུག་ཟེར་གྱི་འདུག་བ། འོ་དེ་དེ་འོ། འོ་དེ་འདྲ་བཞིན། ད་དེ་ལྟ་བུའི་མིང་མཐའ་དེ་སྦྱར་སོང་དེ་ཁོ་ག་རེ་ཆགས་འགྲོ། མིང་ཆགས་འགྲོ་གི་རེད། དེ་ནི་ག་རེ། ཆོས་བརྗོད་པའི་མིང་ཆགས་འགྲོ་གི་རེད། ཁྱད་ཆོས་བརྗོད་པའི་མིང་ཆགས་ཀྱི་ཡོད་ཟེར། འོ་དེ་ཡིན་དུས་ཡང་དེ་ཤན་ཕྱེ་དགོས་རེད་ད། ཞིབ་ཆ་ཕྱེ་དགོས་རེད་ད། དེ་མིང་མཐའ་དེ་མ་སྦྱར་བ་བྱས་ནས་མང་ཉུང་རིང་ཐུང་གཅིག་པོ་ཡིན་ན་ཨ་ནི་བྱ་ཚིག་ཆགས་འགྲོ་གི་རེད། བྱེད་མེད་ལས་ཚིག་ཆགས་འགྲོ། དེ་ག་ནང་བཞིན་མང་བ་ཉུང་བ་རིང་བ་ཐུང་བ་གཅིག་པོ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་གི་རེད། ཨ་ནི་བྱ་ཚིག་རེད། བྱེད་མེད་ལས་ཚིག་རེད། ཡིན་ན་ཡང་དེ་ལ་མིང་མཐའ་དེ་ག་རེ། པོ་དང་ངུ་དང་བོ་དང་ངུ་དང་དེ་ག་རེ་ཟེར། བདག་སྒྲ་ཕལ་པ་ཅིག་འདུག་བ། འདི་སྦྱར་ཚར་བ་ཡིན་ན་དེ་ཁོ་ག་རེ་ཆགས་འགྲོ་གི་རེད། ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ཆོས་བརྗོད་པའི་མིང་ཆགས་ཀྱི་རེད་ཟེར་ནས། འོ་འདུག་བྱས་ནས་ད་དེ་ཞིབ་ཆ་དེ་མཁྱེན་དགོས་རེད། ད་ཡང་ཞིབ་ཆ་མཁྱེན་དགོས་རེད་མ་གཏོགས་དེ་ནི་ཡང་ཁ་སང་གོང་དུ་ཞུས་པ་དེ་དང་འཁྲུག་འགྲོ་ཡ་ཉེན་ཁ་ཡོད་རེད་བ། འོ་འདུག་བྱས་ནས་ཞིབ་ཆ་མཁྱེན་པ་བྱས་ནས། ད་དོན་དག་ལ་སྙིང་པོ་ག་རེ་ཟེར་ན། དེ་རིང་གི་བརྗོད་བྱ་གཙོ་བོ་དེ་ཁྱེད་རྣམ་པ་ག་རེ་མཁྱེན་པ་བྱེད་དགོས་རེད། ད་གིན་གོང་དུ་ཞུས་པ་དེ་ཚོ་ད་ཁ་སང་དང་འདྲ་བོ་འདྲ་བོ་ར། ཡིན་ན་ཡང་དེ་རིང་དེ་གནད་དུ་བསྣུན་དགོས་པ་དེ་དེ་མང་ཉུང་རིང་ཐུང་ལ་སོགས་པ་དེ་ག་རེ་ཟེར་དགོས་རེད། ཆོས་བརྗོད་པའི་མིང་དང་ནོར་སོ་ཡོད་པ། ད་ཆོས་བརྗོད་པའི་མིང་ཁ་སང་གོང་དུ་མང་པོ་ཞུས་ཡོད་ར། དེ་དང་འདྲ་བོ་ཡོད་པ། ད་དེའི་རིགས་སུ་གྱུར་པའི་བྱ་ཚིག་ཅིག་འདུག་བ། འོ་དེའི་རིགས་སུ་གྱུར་པའི་བྱ་ཚིག་དེ་ལ་དེ་བྱ་ཚིག་གཞན་པ་དང་མ་འདྲ་བ། བྱེད་མེད་ལས་ཚིག་གཞན་པ་དང་མ་འདྲ་བ་ཡིན་པ་སོང་ཙང་དེ་ལ་ག་རེ་ཞུ་དགོས་རེད་ཟེར་ན། དེ་གི་མིང་ལ་ཨ་ནི་བྱ་ཚིག་ཙམ་པོ་བ་ཟེར་ནས་ཞུ་དགོས་ཡོད། འོ་འདུག་བྱས་ནས་དེའི་རིགས་སུ་གྱུར་པའི་བྱ་ཚིག་ཙམ་པོ་བ་ཅིག་ཡང་ཡོད་རེད་ཟེར་ནས། ད་ཁྱེད་རྣམ་པ་གིས་ཞིབ་ཆ་ཅིག་འདི་འདྲའི་ཅིག་བློ་ལ་མཁྱེན་པ་བྱས་པ་ཡིན་ན་དེ་ག་རེ་དགེ་མཚན་ཡོད་རེད་ཟེར་ན། བྱེད་མེད་ལས་ཚིག་ཟེར་ཡ་དེ་ལ་གོ་བ་ཡག་པོ་ཅིག་ཕོག་ཡ། གོ་བ་གཏིང་ཟབ་པོ་ཅིག་ཕོག་ཡ། གོ་བ་དེ་དཔེ་རྒྱ་ཆེན་པོ་ཁྱབ་ཆེན་པོ་ཅིག་ཆགས་ཡ་གི་དགེ་མཚན་ཡོད་རེད་གསུངས། དེ་རེད་མ་གཏོགས་གཞན་པ་ད་འདི་ཚོ་བྱ་ཚིག་འདི་འདྲའི་ཞིབ་ཆ་བྱས་ནས་ཞུ་དགོས་ཡ་ཡོད་མ་རེད། གཙོ་བོ་དེ་འདི་ཚོ་རྣམ་གཞག་བྱས་ནས་ཡར་མར་མང་པོ་ཅིག་རྣམ་གཞག་བྱས་ནས་ཞུ་དགོས་པའི་རྒྱུ་མཚན་དེ་བྱེད་མེད་ལས་ཚིག་དང་བྱེད་འབྲེལ་ལས་ཚིག་གཉིས་ལ་གོ་བ་ཡག་པོ་ཅིག་ཕོག་ཡ་ཆེད་དུ། བྱེད་མེད་ལས་ཚིག་དེ་ལ་གོ་བ་ཡག་པོ་ཅིག་ཕོག་ན་བྱེད་འབྲེལ་ལས་ཚིག་ལ་གོ་བ་རང་བཞིན་གྱིས་ཡག་པོ་ཕོག་གི་རེད་བ། བྱེད་འབྲེལ་ལས་ཚིག་ལ་གོ་བ་ཡག་པོ་ཅིག་ཕོག་ན་བྱེད་མེད་ལས་ཚིག་ལ་ཡང་རང་བཞིན་གྱིས་གོ་བ་ཡག་པོ་ཕོག་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་དེའི་ཆེད་དུ་ད་ད་ལྟ་སྐབས་སུ་བབ་པ་བྱ་ཚིག་ཙམ་པོ་བའི་གི་རྣམ་གཞག་དེ་ཡང་ཞུས་ཡོད། ད་དེའི་ཐོག་ནས་དེ་རིང་གི་ལེ་ཚན་འདིའི་ནང་ལ་གཙོ་བོ་དེ་ག་རེ་ཞུས་ཡོད་རེད་ཟེར་ན། ཁ་སང་གོང་དུ་ཞུས་པའི་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཕན་ཚུན་ཟླ་བོར་གྱུར་པའི་རྣམ་གཞག་གི་ལྷག་འཕྲོས་དེ་ནས་མར་ཞུས། དེ་ཡང་ག་རེ་ཡིག་ཐོག་ཏུ་ཡོད་ཀྱང་དག་ཡིག་དང་ཚིག་མཛོད་དུ་བྱེད་མེད་ལས་ཚིག་ཅེས་ཨ་ནི་ངོས་འཛིན་གསལ་པོ་འཁོད་མེད་པ། དེ་འདྲའི་གི་རྣམ་གཞག་ཡོད་རེད་ཟེར་ནས་མཚན་གཞི་དང་བཅས་པ་ཞུས། ཡང་ཡིག་ཐོག་ཏུ་འཁོད་ཡིག་ཐོག་ཏུ་ཡོད་ཀྱང་དག་ཡིག་དང་ཚིག་མཛོད་དུ་བྱེད་འབྲེལ་ལས་ཚིག་ཡིན་ཟེར་ནས་ངོས་འཛིན་གསལ་བོ་འཁོད་མེད་པ་དེ་འདྲ་ཡང་ཡོད་རེད་ཟེར་ནས། ཨ་ནི་དག་ཡིག་དང་ཚིག་མཛོད་ནང་ལ་མེད་པ་ཡིན་ན་མཐའ་གཅིག་ཏུ་མེད་པའི་གི་ངེས་པ་ཡོད་མ་རེད། མེད་པ་ལ་ངོས་འཛིན་བྱེད་རྒྱུ་ཡོད་མ་རེད་ཟེར་ནས་དེ་གནད་འགག་དེ་མར་ཞུས། དེའི་རྗེས་སུ་ད་དུང་ཡང་ཨ་ནི་དེ་མང་ཉུང་དེ་དེའི་ནང་ནས་དེ་མར་བཏོན་ནས་ཨ་ནི་དེ་དག་ཐམས་ཅད་ཨ་ནི་བྱ་ཚིག་ཡིན། བྱ་ཚིག་ཡིན་ན་ཨ་ནི་དེ་ཡང་ག་རེ་ཡིན་ཟེར་ན་བྱ་ཚིག་ཙམ་པོ་བ་ཡིན། ད་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་རྩལ་འདོན་བྱས་ནས་གསུངས་དུས་བྱ་ཚིག་ཙམ་ཟེར་ནས་ཁོང་གིས་དེ་འདྲ་ཞུས་ཡོད་རེད། དེ་ལ་ཡང་བྱ་ཚིག་ཙམ་ཟེར་དུས་བདེ་བོ་མེད་དུས་ཙ་ནས་བྱ་ཚིག་ཙམ་པོ་བ་ཟེར་ནས། དཔེར་ན་མི་ལུས་རིན་པོ་ཆེ་དང་མི་ལུས་ཙམ་པོ་བ་ཟེར་ནས། མི་ལུས་རིན་པོ་ཆེ་ཡིན་ན་ཡང་མི་ལུས་རེད། མི་ལུས་ཙམ་པོ་བ་ཡིན་ན་ཡང་མི་ལུས་རེད་བ། དེའི་ནང་བཞིན་བྱས་ནས་བྱ་ཚིག་ཙམ་པོ་བ་ཟེར་ན་ཡང་ད་བྱ་ཚིག་ཡིན་དགོས་རེད་བ། དེ་ཡིན་པ་སོང་ཙང་དེ་དག་ཡང་བྱ་ཚིག་གཞན་པ་དེ་ཚོ་དང་ཅུང་ཟད་མ་འདྲ་བ་ཡིན་པ། བྱེད་མེད་ལས་ཚིག་གཞན་པ་དང་མ་འདྲ་བ་ཡིན་པ་སོང་ཙང་དེའི་བྱེད་མེད་ལས་ཚིག་དེ་ལ་བྱ་ཚིག་ཙམ་པོ་བ་ཟེར་ནས་མིང་བཏགས་ནས་དེ་འདྲ་ཞུས་ཡོད།